ངས་ལས་རིམ་བདེ་མཆོག་གི་ལས་རིམ་བསྡད་ཀྱི་ཡིན། བསྡད་ཆོག་པ་བྱོས། འགྲིག་གི་རེད་ཟེར་གི་རེད་བ། བ་དེ་མ་བཟོད་པ་བསྡད་ཆོག་མ་རེད། བསྡད་ནས་རྟོགས་པ་ཅིག་བྱེད་ཀྱི་མ་རེད། བླ་མ་དེ་རང་ཤེས་སུ་སངས་རྒྱས་ཀྱི་སེམས་ལ་འབྱོར་རང་ཤེས་ཤེས་ཀྱི་ཡོད་ཀྱི་རེད་བ། ཡིན་ནའི་ལ་རང་གི་རྩ་བའི་བླ་མ་དགེ་བའི་བཤེས་གཉེན་དངོས་གནས་དྲང་གནས་བདེ་མཆོག་གི་དབང་ཞུ་ས་དང་མན་ངག་གནང་ས་བླ་མ་དེ་བཞུགས་ཡོད་ན། ཨོ་ཁོ་ཚོ་ཞུ་དགོས་ཀྱི་རེད། ད་ད་རིང་ང་བདེ་མཆོག་གི་ལས་རིམ་བསྡད་ཀྱི་ཡིན། དེ་ནི་ལས་ལས་ཟེར་རེད། བསྡད་ཆོག་པ་བྱོས། འགྲིག་གི་རེད་ཟེར་ནས་བླ་མའི་གནང་བ་ཐོབ་རེད། དེ་ངེས་པར་དུ་དགོས་རེད། དེ་མ་བླ་མའི་གནང་བ་མ་ཐོབ་ལྟོ་རྒྱབ་བྱེད་ཡ་ཡོད་མ་རེད། གང་ཡང་བྱེད་ཡ་ཡོད་མ་རེད། ད་བླ་མ་རྒྱུན་ནས་མེད་ན་འོ་ན་ག་རེ་བྱེད་དགོས་རེད་ཟེར། ད་བླ་མ་འདི་མེད་ཐག་རིང་པོ་པས་བཟོ་རག་གི་མ་རེད། དེ་ནས་བླ་མ་མཆོད་པ་འདས་ནས། བླ་མ་རྩ་བའི་བླ་མ་བཅད་ནས་བླ་མ་མཆོད་པ་འདས་མཎྜལ་ཕུལ། དེ་ནས་ག་ས་གནང་བ་ཞུ། དེ་ནས་ཚང་བསྡད་དགོས་རེད། བླ་མ་མཆོད་པ་འདས་ནས། ཨོ་དེ་རེད། དེ་ངེས་པར་དུ་དགོས་རེད། དེ་བླ་མའི་འཁྲིས་ལ་ཡོད་ན་བླ་མ་དེ་ང་ལ་དེ་ནས་ཚང་བསྡད་ཀྱི་བསྡད་ཆོག་པ་ཅིག་དེ་ནས་ཟེར་ཏེ་ཐུགས་སྨོན་གནང་རོགས་གནང་ཟེར་བ་དེ་མཇལ་དུ་བྱས་ནས་འགྲིག་ཡོད་རེད། དེ་བླ་མ་འགྲིག་པ་འགྲིག་པ་དེ་ལ་མ་བཀའ་སློབ་དེ་གནང་རྗེས་གནང་གི་རེད་བ། ད་འདི་འདི་འདྲ་དེ་དེ་ཟེར་བ་དེ་རེད། དེ་ཐག་ཉེ་པོ་ལ་ཡོད་ན་ཡང་ཐག་རིང་པོ་ལ་ཡོད་བླ་མ་མཇལ་མ་ཐུབ་པ་དེ་འདྲ་ཡོད་ན་བླ་མ་ཚོ་ག་ཚོད་རེད། ད་བླ་མ་མཆོད་པ་འདི་དངོས་སུ་ཞུས་ཡོད་ཙང་དེ་གནང་བ་ཞུས་པའི་ཚུལ་དུ་དེ་ནི་ལྟུང་བཤགས་སྤྱི་བཤགས་མཎྜལ་ཕུལ་བ་དེ་འདྲ་བྱས་ནས་འགྲིག་གི་ཡོད། ང་རང་ཚོ་ད་རང་བཞིན་ད་བླ་མ་བ་དེ་མ་གང་ཡང་དེ་མ་ཚེ་གཅིག་ལས་བྲིས་མི་དགོས་ས་དེ་གང་བྱེད་ཀྱི་རེད། ཚེ་གཅིག་ལས་མ་བྲིས་དེ་ནི་སྙིང་པོ་ཅིག་རང་རེད་ཀྱི་རེད་མ་གཏོགས་དེ་གང་ཡང་རེད་ཀྱི་མ་རེད། ཚེ་གཅིག་ལས་མ་ཡོང་པ་ཅིག་རང་ལས་ཡོང་ཡ་ཡོད་མ་རེད། རེད་མ་རེད། དེ་དེ་རེད། དེ་རེད། ང་རང་ཚོ་གྲྭ་ས་ལ་དེ་དགོངས་པ་ཞུ་དགོས་ཡ་དེ་ཅི་ཅི་བྱེད་ཡ་དེ། དངོས་གནས་དྲང་གནས་བྱས་ན་འདུལ་བ་གནང་བ་དེ་ག་རེད་བ། དཔེར་ན་རྒྱ་ནི་མ་བྱས་ན་དེ་གནས་ཀྱི་བླ་མར་བསྟེན་དགོས་ཡ་དེ་རེད་བ། དེ་བྱས་ཆོག་པ་དེ་མ་བྱས་ཟེར་གི་རེད་བ། བྱས་ཡོད་པ་བྱས་ན་ཁྱོད་ཡག་པོ་བྱས་ཤོག་ཟེར་མ་ཁ་རོག་ལ་ཡག་གི་དོན་དག་ལས་དེ་ནི་དགོངས་པ་ཞུ་དགོས་ཡོད་རེད། དེ་སང་ཁོ་རང་དེ་ཟེར་ནས་དེ་ལས་བརྟག་དཔྱད་གང་ཡང་མ་བྱས་དགོངས་པ་མ་བྱས་ཅིག་ཞུ་བོ་འགའ་ཡིན་ཟེར་ཡ་དེ་ཅི་ཡོད་རེད་བ། དེ་མ་བྱས་མི་དེ་དེ་ན་ཚང་གི་ཡོད་རེད། དེ་དོན་དག་དེ་ཡང་ཚང་མ་ཐུབ་ཡིན་དུ་མ་ཡོང་གི་རེད་བ། དེ་ལས་དེ་དགའ་ས་ནི་རེད་འདྲ་རེད། བྱང་ནི་རེད་འདུན་དེ་འདྲ་དེ་འདྲ་ཅི་ཨ་ཟེར་ཡ་ནི་མ་ཐོས་ཀྱང་ཅི། ཨོ་ཡང་ངོ་དེ་བ་དེ་རེད། དགོངས་པ་ཞུ་དགོས་ཡ་ཅི་སེ་ཅི་རེད་དེ་རེད། ང་དེ་འདུལ་བ་ནང་ལ་ག་སོང་རེད། དེ་ཡོད་བ། གདམས་ངག་ཁ་ཐུག་ལས་གནས་ཀྱི་བླ་མའི་སྟེང་ཁ་ཐུག་ལས་ཡོད་རེད་བ། ཁྱོད་གནང་བ་ཞུ་ས་གང་ག་ཡོད་རེད་ཡོད་ན། འདུལ་བ་ལྟ་ཡོད་ན་གང་ག་ཧ་གོ་ར། ཨོ་ཡ། དེ་མི་དགོས། ཐག་རིང་མོ་ཅིག་འགྲོ་ཆོག་པ་ཞིག་ཟེར་ཡ་རེད། ཆོས་རྒྱལ་ནས་རྒྱལ་བཙུན་འཇོག་ཟེར་དགོས་ཡ་རེད་མོ་ཡ། དེ་ཡི་སེམས་དབང་དེ་གྲྭ་ས་ལས་དེ་ནི་དཔལ་དགེ་བསྐོས་དང་དེ་ཚོ་ལས་དགོངས་པ་ཞུ་དགོས་ཡ་དེ་རེད། གཞན་ག་ག་ཡི་མ་རེད། ཨོ་དགོངས་པ་ཞུ་ཡ་དེ་དེ་བྱས་ན་དགོངས་པ་ཚུལ་བཞིན་དེ་འདྲ་ཞིག་འདུལ་བ་དང་། དེ་འདྲ་ལ་དེ་འདྲ་ཡོད་རེད། དེ་ཡི་ཆེད་དུ་དེ་དགོངས་པ་ཞུ་དགོས་ཀྱི་རེད་བསམ་ནས་ཞུ་འདུག་ན་ཕན་ཡ་ཡོད་རེད་མ་གཏོགས་ཉེས་དམིགས་ཡོད་མ་རེད། ད་ཁོ་ཚོ་དགོངས་པ་མ་ཞུ་ཁོས་ཅི་ལབ་ཡ་བསམ་ཞུ་འདུག་ན་ཕན་ཡ་ཡོང་གི་མ་རེད། ད་དགོངས་པ་མ་ཞུ་ངེས་པར་ཁེ་གི་རེད། ཕན་ཡ་ཡོད་མ་རེད། ཨོ་ཡ། མི་འདྲ་གཞན་དུ་ཞུ་བཞག་ན། མ་གཞི་ནི་ཡང་རྗེས་མ་ཁྱད་པར་ཆེ་ཡིན་འོང་བསམ་ནས་གལ་དེ་ཡིན་པ་རེད། དངོས་གནས་བྱས་ན་གྲྭ་ས་རེད། སྒྲོལ་ལམ་དེ་དགེ་བ་དང་མཐུན་པ་ཅིག་ཡིན་པ་ཡིན་གྱི། ཨོ་ཡ། དེ་རང་ཡང་བདག་མཁན་ཡོད་དེ། སྒྲོལ་ལམ་བདག་མཁན་དགེ་བ་དང་མཐུན་པ་ཅིག་ཞུ་མཁན་སོགས་དགེ་བ་དང་མཐུན་པ་བྱས་ན་དངོས་གནས་དྲང་གནས་ཚོགས་བསགས་ཀྱི་ཡོད་རེད། ཨོ་བདག་མཁན་དེ་བ་དགེ་བ་དང་མི་མཐུན་པ་སོ་སོ་དང་འདོད་ཁེ་འདོད། ཞུ་མཁན་དེ་ཡང་མ་འདོད་ནི་རྟགས་དང་ཁྱད་པར་ཁེ་ཡོང་ཙང་འདོད་ནི་ནི་དགེ་བ་བྱང་ནས་རེག་ཡོད་མ་རེད། ལྟ་སྣང་རེད་འདུག་ལྟ་སྣང་། འདི་གསུམ་ཡོད་ལྟོས་ཀྱི་བསམ་དོན་འདི་བྱང་གི། ང་རང་ཚོ་གྲྭ་པ་ཚོ་ཉམས་ལེན་དང་བསམ་པ་བྱེད་དགོས་རེད་མ་གཏོགས་ཉམས་ལེན་བྱེད་ཡ་གང་ག་ཆོས་རེད། བསམ་པ་བཏང་སྟངས་དེ་གི་པ་བྱེད་དགོས་རེད་མ་གཏོགས། ཚོགས་མཆོད་ར་ཆོས་རེད། སྒྲོལ་ལམ་གནང་བ་བྱེད་ཡ་དེ་ཚོ་འདུལ་བ་དང་མཐུན་པ་རེད། བསམ་པ་ཡོད་དེ་པ་བྱེད་དགོས་རེད་མ་གཏོགས་དེ་ཆོས་གང་ག་ཆོས་རེད་གསུངས་རེད། དེ་དོན་ཆེ་བ་ཡིན་ན་ཟེར་གང་ག་དེ་བསམ་པ་ཆོས་མ་ཡིན་པ་བྱེད་དགོས་ཡ་ཡོད་རེད་བ། དཔེར་ན་ང་རང་ཚོ་ཞེན་ཁོག་ལྟ་ཡ་དེ་ཡ་ཆོས་མ་རེད་བསམ་དྲན་གྱི་ཡོད་འདུག་ཁ་ཤས་ཀྱིས། འདི་འདྲའི་གི་ཆེད་དུ་དེ་ནས་ཞེན་ཁོག་ལྟ་ཡ་རྨོ་ཡ། དེ་མོ་གི་ཐ་ན་ང་ར་བྱེད་ཡ། བ་དེ་ཚོ་གང་ག་འདུལ་བ་ནང་མ་བཏགས་ཡིན་ནི་འདུག་བ། དགེ་འདུན་གྱི་དོན་དུ་གནང་བ་ཡིན། དགེ་འདུན་དོན་དུ་དེ་གནང་བ་ཡོད་ཟེར། རང་དོན་ཁོ་ན་ལས་མེད། ཁ་ཚོང་བ་བསྡད་ཆོག་གི་ཡོད་རེད། བེ་ལེན་གཏོང་ཆོག་གི་ཡོད་རེད། ག་ཚོད་གི་རེད། དགེ་འདུན་དམངས་ཀྱི་དོན་དག་རེད། འདུལ་བ་ཆོས་འདུལ་བ་རང་ན་གསལ་བ་རེད། སངས་རྒྱས་བཅོམ་ལྡན་འདས་གསུངས་རེད་མ་གཏོགས་ང་རང་ཚོ་མ་རེད་བ་དེ། ཡིན་ནའང་གྲྭ་པ་ཚོ་ཚོང་རྒྱག་གི་འདུག་ཟེར་ཡ་འདྲ་མ་ཞིག་རེད། གྲྭ་པ་རང་རང་གི་པས་རང་ཁོར་ཡུག་མི་བསྟན་ཏེ་རང་གིས་ཚོང་རྒྱག་ན་ནི་དཀའ་རེད། ཚོང་བྱེད་མི་ཆོག་རེད། ཚོང་རྒྱག་མི་ཆོག་བེ་ལེན་གཏོང་མི་ཆོག་རེད། རང་གཅིག་གྲྭ་པ་ཁོ་རང་གཅིག་གཅིག་གི་དོན་དུ། དགེ་འདུན་དམངས་ཀྱི་དོན་ལ་བྱེད་ཀྱི་ཡིན་ན། ད་མི་བསད་ཡ་དེ་འདྲ་དེར་ཐུག་གི་མ་རེད་མ་གཏོགས། དེ་ཁྲམ་པ་བྱེད་ཡ་རྐུ་མ་ག་ཡ་རེད་གནང་ཡོད་མ་རེད། དེ་མ་གཏོགས་ཚོང་རྒྱག་ཡ་ལུང་པ་ལུས་སུ་དང་ཚོང་རྒྱག་ཡ་དང་། ག་རེ་བྱས་ནས་ལག་ཤེས་ག་རེ་བྱས་ནས་ནུས་པ་ཡོད་མ་རེད། དེ་འདུལ་བ་བཞིན། འདུལ་བ་དང་དེ་རང་མ་བཤད་ཡོད་རེད། དེ་དགོས་རེད། དེ་ག་ནང་དང་མི་མོ་བཤད་མི་དགོས་དེ་ད་ག་ལེ་སོང་། དེ་མ་བཤད་ན་ཡང་གསལ་པོ་སོང་ཞེ་དྲག་གོ་གི་ཡོད་མ་རེད་བ། ག་འདྲ་ཡིན་ན་ག་འདྲ་ཡིན་ན་སོང་སོང་། ལྗིད་ཁོག་བྱུང་ན་འདྲ་དང་ནང་འདྲ་ཁྲལ་རེད་ནི་ཁྲལ་རང་རེད་དཀའ་ལས་ཁག་གི་རེད། འགྱུར་བ་ན་འདྲ་རེད་དེ་ཡང་ཆོས་རེད་བསམ་ནས་དེ་ནས་དགའ་བཞིན་སྤྲོ་བཞིན་འགྲོ་ཡག་གི། ཆོས་བཟོ་ར་འགྲོ་དགོས་འདུག་བྱེད་པ་རེད་དེ་ཆོས་རེད་འདུག་གི་རེད་བ། དཀའ་ལས་ཡོད་མ་རེད་བ། དེ་འདྲ་བསམ་ནས་འདུག་ན་སེམས་ལ་དཀའ་ལས་ཡོད་མ་རེད། ང་རང་ཚོ་འདི་སོང་ན་བོད་ལ་རྒྱ་མི་བཙོན་ནང་མང་པོ་བཅུག་པ་རེད། བཅུག་པ་རེད། བཙོན་ཁང་ནང་བཅུག་སོང་བསམ་མ་བསམ་ནས་ད་དངོས་གནས་དྲང་གནས་ཀྱི་ད་ལས་ཀྱི་དབང་གིས་འདི་འདྲ་སླེབས་པ་རེད་བསམ་བསམ་ནས་བསམ་པ་དེ་བཏང་དེ་བཏང་ནས་དེ་ནས་ད་དངོས་གནས་བཤེས་གཉེན་གྲོགས་དུ་ཤར་སོང་བསམ་ནས་དེ་ནས་ག་ཟེར་སྒོམ་རྒྱབ་སྒོམ་རྒྱབ་པ་གང་རང་སྒོམ་རྒྱབ་མ་མ་བཙོན་པ་རུ་ཚུར་ལ་སྒོམ་རྒྱབ་ནས་བེད་སྤྱད་ཐག་ཆོད་རེད་ཡོད་པའི་ལོ་རྒྱུས་མང་པོ་བཤད་ཀྱི་འདུག་ཁོ་བཙོན་ཁང་བསྡད་པ་རེད་དེ་སེམས་ཀྱི་བཏང་བསམ་པ་བཏང་དང་དེ་གི་ཁོ་སྐྱིད་པོ་རེད་སོང་། དེ་ག་ནང་བཞིན་ང་ཚོ་ལས་ཀ་འགྲོ་དགོས་རེད་བ། ལུས་ལ་འདང་དགོས་རེད་བ། དཔོན་པོ་ཁོ་རང་འདི་འདྲས་བྱེད་ཀྱི་འདུག་བསམ་ནས། ལས་ཀ་འགྲོ་ཡ་གང་དཀའ་ལས་ཁག་པ། དཀའ་ལས་ཁག་མ་རེད་སྡུག་སྦྱོང་། དེ་འདྲ་མ་ཡོང་ངོར་གྱི་དོན་དུ་རེད་བ། ངའི་དོན་དུ་རེད། ང་ལ་སློབ་སྦྱོང་བྱེད་ཀྱི་རེད། ངས་ཀྱི་དེ་ཆོས་འདི་བ་ན་ཐེངས་ཀྱི་འདུག་དེ་འདུག་འདུག་འདུག་དེ་བྱས་ནས་ལུས་ལ་ཡག་པོ་རེད་སོ་སང་དྲན་དྲན་འདུག་བསམ་པ་བཏང་ནས་དཀའ་ལས་ཡང་མེད་པ་འཚོ་བ་སྡུག་དགེ་འདུན་ཨ་ཀ་ས་ལས་ལམ་ཚོ་ཚོ་བཏང་ཡང་བཏང་མ་དགོས་ཀྱི་ཡོང་གི་ཡོད་རེད་བ། དེ་འདྲ་རེད། དེ་འདྲ་བསམ་པ་བཏང་སྟངས་ཀྱི་སྒོ་ནས་ཡིན་པ་རེད། ད་དཀའ་ལས་ག་ཡོད་དཀའ་ལས་ཁག་མ་ཁག་དེ་དཀའ་ལས་ཡོད་མེད་འདི་བསམ་པ་བཏང་ཤུགས་ཅིག་ཡིན་པ་རེད། ཨ་འདྲ་མོས་ཁྱེད་རང་ཚོ་མྱོང་བ་ལ་བལྟས་དང་དེ་མ་ཁྲིད་ནས་ལྟ་དང་། དཔེར་ན་ཡང་དཔེ་ཆ་ཁ་ཤས་དེ་ཚོ་ཆོས་ར་འགྲོ་མཁན་དཔེ་ཆ་ལ་ཞེ་དྲག་འགྲོ་བ་ག་ས་མྱོང་བ་ཐོན་མཁན་ཅིག་ཡིན་ན་ཆོས་ར་ཅིག་མ་སླེབས་ན་ཨ་ཁ་ད་རེས་ང་ཆོས་ར་སླེབས་མ་སོང་སེམས་པ་བྱེད་ཀྱི་ཡོད་རེད། ཆོས་ར་ཆག་སོང་། ཨོ་ཡ་དེ་ཟེར། ད་དེང་སང་ཆོས་ར་ནི་འགྲོ་ཨ་ཡ་ད་ཆོས་ར་ཏན་ཏན་དང་ཟེར། ཨ་འདི་ས་ཡ། ཡོད་ར། ཨོ་དེ་རེད། དེ་འདྲ་བྱེད་ཡོད་མ་རེད། ག་ཟེར། ཁོ། ཚེ་རྒྱག་དགོས་རེད། ཚེ་རྐྱེན་ངན་ག་ཟེར་རེད། གང་ག་བའི་ཉམས་ལེན་ཚེ་ཕྱིར་ཤེས་པ་བྱས་སོང་ན། བློ་བདེ་པོ། ཚོགས་བསོད་ནམས་འདུག་དཀའ་ལས་མེད་པ། དགེ་འདུན་ཐུགས་མཐུན་པ། ཨོ་དེ་འདྲ་ཡོང་ཡག་གི་ཡོད་རེད། ཕ་གཅིག་བལྟས་ན་སྐྱོན་མེད་མཁན་གཅིག་ཡོད་མ་རེད། མི་གཅིག་རེད། ཁོ་ལ་བལྟས་ན་སྐྱོན་ཡོད། ཁོ་ལ་བལྟས་ན་སྐྱོན་ཡོད། དེ་ཚོ་དཔེ་གང་ཤར་སྐྱོན་ཚིག་ཚིག་ནི་དགེ་འདུན་ཚོགས་ཁང་ཚོ་ལ་སྐྱོན་མེད་པ་གཅིག་ཡང་མཐོང་གི་མ་རེད། སྐྱོན་གྱི་གོང་བུ་ཞིག་མཐོང་གི་རེད། རང་ལ་དཔེ་དྲི་ནག་ནག་པོ་གདོང་ནག་པོ་པོ་རེད། ཞི་ཁུ་ཁ་ཤས་བཏོན་ནས་ནག་པོ་པོ་མཐོང་གི་རེད། དེ་ཡང་རང་ཉིད་ཀྱི་དྲི་མ་སྦགས་ཡོད་ཙང་མི་ཚང་གི་སྐྱོན་མཐོང་གི་རེད། ཁོ་ང་རང་ཚོ་ལྟ་སྟངས་རེད་མ་དེ་སྣང་ལ་མ་ཉེ་བའི་བློ་ད་ཆ་བཏང་ཚར་ར་བློ་རིག་ནང་ལ། དེ་ཚོ་སྣང་ལ་མ་ཉེ། འཁྲུལ་ཤེས་བ་དེ། དེ་འདྲའི་བསམ་པ་གཏོང་གི་ཡིན་ན། དགོངས་ཐོས་བསམ་དེ་རྗེས་ག་ས་རེད། དེ་ཚིག་གི་མེད། དགོངས་དོན་བསྟན་པ་གསུངས་པ་ནང་བཞིན་ང་ཐོས་པའི་ཚེ་ན་བསམ་པ་བསྡུས། བསམ་པའི་ཚེ་ན་ཐོས་པ་བསྡུས། ཨ་ཡ་ཐོས་བསམ་སྒོམ་གསུམ་ཡང་ཅི་བསྟན་སྲོག་ཅི་ཙམ་ཡོང་བ་ང་བཀའ་གདམས་པ་ཡི་ཁྱད་ཆོས་ཡིན་གསུངས་ཡོད་རེད། བྱས་ཙང་། རྩོད་པ་རྩོད་པའི་ཚེ་ན་བསམ་པའི་བསམ་ཤེས། བསམ་པའི་ཚེ་རྗེས་དཔག་རེད་བ། རྗེས་དཔག་བསམ་བྱུང་གི་བློ་ཡིན་ཟེར་བ། རྗེས་དཔག་ཟེར་བསམ་བྱུང་བློ་ཅིག་བརྟག་ཞིབ་བརྟག་དཔྱད་བྱས་ནས་བསམ་པ་བཏང་ནས་སྒོམ་ལ་དེ་ལ་སྒོམ་རྒྱག་ཡ་དེ་ལ་དེ་ནི་བསམ་བྱུང་གི་སྦྱར་བ། དེ་སྒོམ་ནས་པའི་མྱོང་བ་ཐོན་ཡོད་པ་སྒོམ་བྱུང་གི་བློ་འབྱོར་བ་དེ་ལ་སྒོམ་དགོས་པ་རེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་གི་རེད། ཐོས་པ་སྔོན་དུ་མ་སོང་བསམ་རྒྱུ་ཡོད་མ་རེད། བསམ་པ་མེད་ན་མྱོང་བྱུང་སྒོམ་ག་ཡོད་གར་སྒོམ་རེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་དགོས། ཐོས་པ་རྐྱང་པ་ཁ་ཤས་དེ་བྱས་ན། དེ་ནི། མི་ལ་སྐྱོན་བཏགས་ཡག་མ་གཏོགས་ཅིག་གིས་མི་ལ་ཁ་སྒོ་རྒྱག་ཡག་ཅིག་མ་གཏོགས་རང་རྒྱུད་སྐམ་པོ་ཡོད་ལོས་རེད། མར་ཁུ་གང་ཤོག་ཤོག་ནང་བཞིན་ཐོག་ཐོག་ཐོག་ཟེར་རེད་བ། ང་རང་ཚོ་སྤུས་ཡག་ག་མར་ཁུ་འདི་བ་མར་ཁུ་ཡོད་མ་རེད་བ། ཨ་ཡ་དེ་འདྲ་བྱེད་ཆོག་མ་རེད། ཕུང་རྒན་གང་ལ་ཤ་ཤུ་བ་ནང་བཞིན་མ་བྱེད་བྱེད་བ་དེ་དེ་འདྲ་ཡིན། ཐོས་བསམ་ག་རེ་ཡིན་ན་དཔེར་ན། ཨོ་ཕ་ལྟོགས་ཚར་དེ་ཕལ་ཆེར་ཁ་ཟས་བཟང་སྤྱོད་འདི་སེམས་ལ་མྱོང་བ་ཐོན་མཁན་གཏོང་ནི་དོན་ཆེན་གཏོང་མཁན་མང་པོ་ཡོད་རེད། ངས་ཁ་སང་ཞུས་ཡིན་པ། ཨོ་ཡ། ཚོགས་བསགས་ཡ་དེ་ག་རེ་ཟེར་ན་ཆུ་ཚོགས་ཚོགས་ར་འདི་ཚོགས་བསགས། ཚོགས་ར། ཚོགས་མ་བསགས་ན་རྟོགས་པ་ཅིག་གཅིག་མ་རེད་བ། ལང་དགོང་དེ་འདྲས་སུ་མ་གཉེན་དུ་དགོང་རྐང་སུ་དང་དེ་འདྲས་ས་དང་མ་མེད་ན་ཡང་ཚོགས་ཆོས་ར་འདི་ནི་འགྲིག་ཡོད་རེད། དཔེར་ན་རྐང་སུ་ན་རྐང་སུ་འདི་ནི་རྐང་སུ་དེ་གཏོང་དགོས་རེད། ཆར་པ་བ་སྦྱང་དགོས་མ་རེད། གང་ཡང་བྱེད་དགོས་མ་རེད། འདན་དེ་འགྲིག་ཡོད་རེད། བ་ད་ན་ཐོས་བསམ་སྒོམ་གསུམ་རྟོགས་པ་ཚོགས་ཚད་ལ་གཅིག་གི་ཡོད་རེད། ཁ་མོ་ཡིན་ན། དེང་སང་ཡང་གཅིག་ངེས་ཡོད་ཀྱི་རེད་བ། ད་ང་རང་ཚོ་བསམ་པ་མ་དག་པ་རེད་མ་གཏོགས། དེ་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་མ་གཏོགས། ཡང་ཁྱེད་རང་ཚོ་ལ་ཡོད་མ་རེད། ཁྱེད་རང་ཚོ་གདུལ་བྱ་རེད་ཟེར་ཡོད་མ་རེད། ད་ཡང་ཆོས་ནི་ནི་ཤེས་པ་དགོས་རེད། ཧ་མ་ལ་མོ་ཅིག་བཤད་རེད་བ། དེ་ཤི་བསད་ཀྱི་ཡོད་མ་རེད། ཤི་བསད་ནི་རེ་བའི་སྡིག་པ་ཡོད་རེད་ཟེར་བ་རེད། དེ་ཁོ་ཤི་བསད་དགོས་ཡག་གི་ཅིག་ཡོད་ཡིན་པ་བླ་མ་ནི། ཡ་ད་ཁོ་བླ་མ་འདི་གི་ད་རེས་ཤི་གི་རྒྱ་ཚ་བྱས་ནས་ཤེས་སོང་བསམ། དེ་ནི་ཡ་ཆོས་ཤོད་ད་ཡ་བྱས་ནས་ཤག་ན་ལས་ལས་ཤི་འདི་ཅིག་ལ་རག་ཡོད་རེད། ད་ཁྱོད་བླ་མ་ནི་ཤི་ཟེར་ཟེར་དགོས་ཡ་ལྟ་བུ་ཟེར་བ་རེད་ཟེར་ཤེས་ཀྱི་བ། འོ་དེ་སོང་ནི་མ་འགྲོ་མ་འགྲོ་ཞེས་རེད་བ། གོ་བ་ནང་ནས་གོ་ལུགས་འདུག་ཟེར་དེ་རེད། གོ་བ་ནང་ནས་གོ་ལུགས་འདུག་ཟེར། ཡང་བླ་མར་དགེ་བའི་བཤེས་གཉེན་བསྟེན་དགོས་ཟེར་ཡ་ཟེར་ཡ་དེ་གོ་ལུགས་འགྲོ་ཡ་ཡོད་རེད། ཡ་ད་ཁོ་རང་ལ་ཡ་ཡག་པོ་བྱེད་དགོས་རེད་ཟེར་གི་ཡོད་རེད་ཟེར་བ་དྲན། དྲན་ཡ་སྲིད་ཀྱི་རེད་བ། ད་ཕྱི་རྒྱལ་དེ་ཚོ་ཕལ་ཆེར་དེ་འདྲ་རེད། ཕྱི་རྒྱལ་ལ་དགེ་བའི་བཤེས་གཉེན་བཤད་ཀྱི་ཡོད་མ་རེད་ཟེར་དེ་རེད། དེ་གོ་ལུགས་རེད་བ། གོ་བ་གོ་གི་ཡོད་རེད། གོ་བ་ལོག་པ་རེད། གོ་ལུགས་རྒྱག་རེད། དེ་རེད། དེ་ཙང་རྒྱུ་བཤེས་གཉེན་མེད་ན་བཤེས་གཉེན་བསྟེན་ཚུལ་མེད་ན་བཤེས་གཉེན་ལམ་གྱི་རྩ་བ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། རྗེ་རིན་པོ་ཆེས་གསུངས་བཞག་ཡོད་རེད། ཨ་ཡ། ཡང་ཡང་ག་རེ་དགོས་ད། སངས་རྒྱས་མེད་པའི་གུ་རུ་བླ་མ་བྱུང་བའི་མི་ཡང་མེད། ཡི་དམ་བླ་མ་སྤྲུལ་པ་ཡིན་ཟེར་གསུངས་ཡོད་རེད་དེ་དེ་རེད། དེ་ག་ནང་བཞིན་ག་ས་དབུ་མ་འཇུག་པ་ན་ཕྱི་ཡི་དགེ་བའི་བཤེས་གཉེན་ག་ས་རེད། རྒྱལ་བའི་སྲས་ཟེར་མཁན་དེ་སྲས་སུ་བཀྲལ་ཚུལ་ལས་ཕྱི་ཡི་དགེ་བའི་བཤེས་གཉེན་རྒྱུད་རང་ལ་ཐོབ་བྱ་བའི་རྒྱུད་ཕྱི་ཡི་དགེ་བའི་བཤེས་གཉེན་དང་ནང་གི་དགེ་བའི་བཤེས་གཉེན་གཉིས་ལ་དེ་ནི་རྒྱལ་འཁྲུངས་པ་ཡིན། ང་རང་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར་རྟགས་གཙང་ཡོད་རེད་བ། དེ་དགེ་བའི་བཤེས་གཉེན་བསྟེན་ཚུལ་དངོས་གནས་དྲང་གནས་ཐུན་མོང་མ་ཡིན་པའི་ངེས་ཤེས་སྐྱེ་ཡ་དེ་དེ་ལས་རིགས་པ་བཏང་ནས་ཡག་པོ་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་ཀྱི་ཡོང་གི་ཡོད་རེད་ཨང་ཡ། དེ་སངས་རྒྱས་སེམས་དཔའ་ག་སོ་རེད། དེ་སངས་རྒྱས་ཐམས་ཅད་དེ་ནི་རྒྱལ་བའི་བྱང་ཆུབ་སེམས་དཔའི་གི་སྲས་ཡིན་ཟེར་ཡ་དེ། ཡོད་ཡ། རྒྱུད་ཐ་དད་པའི་དབང་དུ་བྱས་པ་དང་རྒྱུད་གཅིག་པའི་དབང་དུ་བྱས་པ་ཡིན་ཟེར་ཡོད་རེད། དེ་མ་ཟད་དེ་འདྲའི་རྒྱུད་ཐ་དད་པའི་དགེ་བའི་བཤེས་གཉེན་མ་བསྟེན་གྱི་སངས་རྒྱས་གཅིག་ཀྱང་ཡོད་མ་རེད་བ། དེ་དེ། དེ་ལ་དེ་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་རེད་བ། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་དགུང་ལོ་12་སོང་ཙམ་ཆགས་ཀྱི་རེད་བ་དངོས་གནས་བྱས་ན། ཨ་ཡ། སངས་རྒྱས་ཐམས་ཅད་བྱང་ཆུབ་སེམས་དཔའ་ལས་འཁྲུངས་དགོས་རེད་བ་དེ། དགེ་བའི་བཤེས་གཉེན་ཡིན་ན་སངས་རྒྱས་ཡིན་པས་ཁྱབ་ཟེར་གྱི་ཡོད་མ་རེད། དཔེ་ཆེན་སོགས་རེད། དགེ་བའི་བཤེས་གཉེན་ཐེག་ཆེན་གདམས་ངག་བསྟན་པའི་དགེ་བའི་བཤེས་གཉེན་ལམ་མ་ཞུགས་ན་སངས་རྒྱས་ས་ཡི་བར་དུ་ཡོད། ཡོད་རེད་དེ་སྤྱིར་བཏང་ཡོད་རེད། སྤྱི་ཚོགས་ངོས་ལ། རང་གི་བསམ་ངོ་ལ་སངས་རྒྱས་ཡིན་ཟེར་དགོས། ཡིན་བསམ་པ་ཐག་བཅད་དགོས། དེ་ཟེར་འོ་ན་དེ་ལོག་ཤེས་རེད་པས་ཟེར་མ་རེད། ཁོས་སངས་རྒྱས་ཡིན་བསམ་ནས་གང་ལ་མོས་པ་རྩེ་གཅིག་པ་དེ་ལ་ཐུབ་པ་ཞིག་ཟེར། ཡང་། འོ་ཡ། རང་ཉིད་ཀྱི་དཔེར་ན། ཟངས་ལ་གདུང་ཡག་དང་། རྗེ་རིན་པོ་ཆེ་སྐུ་འདྲ་ཡིན། རྗེ་རིན་པོ་ཆེ་ཡིན་བསམ་རྗེ་རིན་པོ་ཆེ་གསུང་བྱས་ཡིན་བ་ཡོད་རེད། རི་སེབ་མཐོང་ཡག་ཡོད་རེད། ཁོ་ལྕགས་རེད་བ་ཟ་རྒྱུ་རེད་བ། གསེར་ནི་དངུལ་འདྲ་ཡིན་འདམ་པ་ལས་བྱུང་བ་རེད་བ། སངས་རྒྱས་མ་རེད་བ། མ་རེད་དེ་ཁོས་ཀྱི་དེ་ལས་སངས་རྒྱས་ཡོད་བསམ་རྗེ་རིན་པོ་ཆེ་དངོས་སུ་དེ་ལ་བཞུགས་ནས་བྱིན་རླབས་ལས་གསུང་བྱས་ཡོད་རེད། དེ་ག་ནང་ན་དགེ་བའི་བཤེས་གཉེན་དེ་སངས་རྒྱས་མ་ཡིན་པའི་དབང་དུ་བཏང་ནས་སྤྱིར་བཏང་ཁོ་རང་ངོས་ནས་སངས་རྒྱས་མ་ཡིན་པ་དེ་དགེ་ཕྲུག་དེ་གི་སངས་རྒྱས་དངོས་སུ་ཡིན་ཏེ་འདུ་ཤེས་ཅན་དེ་སངས་རྒྱས་ཐམས་ཅད་དེར་བཞུགས་ཡོང་གི་ཡོད། རེད་བ། སྣང་ཞེན་མེད་པའི་ས་ཕྱོགས་མེད་ཟེར་ཏེ། ཨ་ཡ། སྐུ་ཡི་གང་ཁྱབ་གསུང་གིས་ཁྱབ་ཟེར་མཁན་དེ་ཧ་གོ་སོང་ན་ད་ཆ་ཚང་ནི་རིགས་པ། ཚད་མས་དྲངས་ནས་དེ་ནི་དགེ་བའི་བཤེས་གཉེན་ཚད་མའི་རིགས་པའི་ལམ་ནས་དྲངས་ནས་དེ་ནི་དགེ་བའི་བཤེས་གཉེན་གྱི། ག་ཟེར་དགོས་རེད་དེ་གོ་བ་ཡོད་རྣམ་པ་དག་པ་ཅིག་ཡོད་ན་དགེ་བའི་བཤེས་གཉེན་བསྟེན་པ་ལ་དཀའ་ཚེགས་ཡོད་མ་རེད། བཤེས་གཉེན་བསྟེན་ཚུལ་ལ་ཟེར། འོ་ཡ། དེ་མོ་གི་སེམས་ཅན་ཐམས་ཅད་དགེ་བའི་བཤེས་གཉེན་ཡིན་ཟེར་བ་རེད། འོ་འདི་ག་ཀློང་ཆེན་བླ་མ་རིན་པོ་ཆེ་ཨ་ནི་གཅིག་གིས། འོ་ཡ། དེ་བྱིའུ་ལས་ཡོད་ཡིན་ཟེར་དགེ་བའི་བཤེས་གཉེན་ཡིན། བྱིའུ་ཡང་སྐྱབས་གནས་ཡང་དག་ཡིན། ཟ་འོག་འབུ་སྲིན་ཐམས་ཅད་སྐྱབས་གནས་ཡང་དག་ཟེར་ཡིན་གསུངས་ཡོད་རེད། དེ་ག་རེ་གསུངས་རེད་ཟེར་ན། སྐྱབས་གནས་ཡང་དག་ཡིན་ཚུལ་དེ་ག་རེ་རེད་ཟེར་ན། སེམས་ཅན་ཕ་གྲོག་མ་འབུ་སྲིན་ཡིན་ཚུལ་སྐྱབས་གནས་ཡང་དག་ཡིན། ལམ་རིམ་ཆེན་མོ་ནང་ཡིན་ནའི་ལྷ་མཐུ་བོ་ཆེ་ལ་སྐྱབས་སུ་འགྲོ་མི་དགོས་དེ་ཟེར་བ་རེད། རང་འཇིགས་པ་ལས་མ་བྱུང་ན་གཞན་འཇིགས་པ་ལས་གྲོལ་མི་ཐུབ་གསུང་གི་ཡོད་རེད་བ། རེད་དེ། དངོས་གནས་དྲང་གནས་ཀྱི་བྱས་ན་སེམས་ཅན་ཐམས་ཅད་ལ་དཔེར་ན་འདི་ཡོད་རེད་བ། སྙིང་རྗེ་ཆེན་པོ་ལ་ཕྱག་འཚལ་དགོས་ག་རེ་རེད་ཟེར་ན། སངས་རྒྱས་ཐམས་ཅད་ཀྱི་རྒྱུ་ཡི་གཙོ་བོ་ཡིན་ན་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་འགྲོ་གི་རེད། ཨ་ཡ། སངས་རྒྱས་ལ་ཕྱག་འཚལ་ན་བྱང་ཆུབ་སེམས་དཔའ་དང་དེ་ལ་འགྲོ་གི་མ་རེད། དེ་ནི་སྙིང་རྗེ་ཆེན་པོ་ལ་སྤྱོད་པ་མཛད་ཡིན་ཟེར་དབུ་མ་འཇུག་པ་སྐབས་སུ་ང་ཚོས་རིགས་པ་མཐར་ཕྱིན་པ་བཏང་ཡོད་རེད་བ། དེ་དེ་ཚོ་བྱས་པ་ཚོ། འོ་ཡ། སངས་རྒྱས་རྒྱུ་ཡི་གཙོ་བོ་ལ་ཕྱག་འཚལ་ན། འབྲས་བུ་སངས་རྒྱས་ལ་ཕྱག་འཚལ་བར་འགྲོ་གི་ཡོད་ཟེར་རིགས་པ་དེ་རེད་བ། རིགས་པ་དེ་ཡིན་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རྒྱུ་ཡོད་རེད་བ། སེམས་ཅན་ཐམས་ཅད་ལ་རང་བཞིན་གནས་རིགས་མེད་པ་ཡོད་མ་རེད་བ། རང་བཞིན་གནས་རིགས་རིགས་སད་ནས་སངས་རྒྱས་ཀྱི་ངོ་བོར་འགྲོ་དགོས་ཡོད་རེད་བ། དེའི་རྒྱུ་མཚན་དབང་དུ་བྱས་ན། འོ། ག་ཟེར་དགོས་རེད། དེ་སེམས་ཅན་ཐམས་ཅད་ལ་དེ་ནི་སྐྱབས་གནས་ཡང་དག་ཡིན་ཟེར། ཅི་རེད། དེ་ཙམ་མ་ཟད་གསང་སྔགས་ཀྱི་དབང་དུ་བྱས་ན། འོ། སྣོད་ཐམས་ཅད་གཞལ་ཡས་ཁང་། བཅུད་ཐམས་ཅད་དེ་ལྷག་པའི་ལྷ་ཡི་ངོ་བོར་སྒོམ་དགོས་ཡ་རེད། ཞེས་དང་པོ། གང་ག་པས་དེ་ཡིན་ཙང་། སྒོམ་པ་དེའི་དབང་དུ་བྱས་ནས་ནི་སྐྱབས་སུ་འགྲོ་བ་རེད་མ་གཏོགས་སེམས་ཅན་ཐ་མལ་པ་ཡིན་དབང་ཕྱུག་ཡིན་ཙང་ན་སྐྱབས་སུ་འགྲོ་གི་ཡོད་མ་རེད། ཡང་ན་དེའི་དབང་དུ་བྱས་ནས་ཐམས་ཅད་སྐྱབས་གནས་རེད། དེ་ནང་ལས་ཀྱང་དཔལ་འཁོར་ལོ་བདེ་མཆོག་གི་དབང་ཞུས། ནང་ལས་བྱེད་མཁན་ཅིག་ཡིན་ན། རི་ཡག་པོ་ཅིག་མཐོང་ན་དཔལ་འཁོར་ལོ་བདེ་མཆོག་དངོས་ཡིན་བསམ་ནས་རྐང་རྗེས་ཀྱིས་བསྟོད་དགོས་ཡོད། ཤིང་རིང་པོ་ཤིང་ཡག་པོ་ཅིག་མཐོང་ནས་དཔལ་འཁོར་ལོ་བདེ་མཆོག་གི་སྤྲུལ་པ་ཡིན་བསམ་ནས་རྐང་རྗེས་ཀྱིས་བསྟོད་དགོས། ཨ་ཡ། རི་དང་ཆུ་དང་གང་ག་དེ་བསྟོད་པ་དེ་དང་རི་དང་ཆུ་དང་གང་ག་དེ་ལས་དེ་དཔལ་འཁོར་ལོ་བདེ་མཆོག་ཞུགས་ནས་སྒྲུབ་པ་པོ་བྱིན་གྱིས་བརླབས་པ་རེད། བ་དེ་ནང་བཞིན་རེད། ཡང་ཧ་མ་གོ་ཚོ་ཡིན་ན་ཡང་དེ་ཕྱིན་ཚར་བ་རེད། དེ་བླ་མ་ཅན་ཡིན་མི་དེ་དྲན་མི་འདུག་ད་རེས་བྱང་ཆུབ་ལམ་གྱི་རིམ་པའི་སྐབས་རེ་བཀག་ཡག་དེ་ད་རེས་ངས་བས་ག་ས་བཀག་ཡག་དེ། དེ་གསུང་ཡག་དེ་དེ་ངས་ངེད་ཀྱི་བ་ཞིག་དེར་ཕྱི་ནང་ལོག་ཡིན་དེ་ནི་སེམས་ཅན་ཐམས་ཅད་སྐྱབས་གནས་ཡང་དག་ཡིན་ཟེར་གྱི་ཡིན་གསུངས་ཡོད་རེད། དེ་དགོངས་པའི་དོན་རེད་ཁོ་ཟེར་གྱི་ཡོད་རེད་བ། འོ་ཡ་དེ་རེད། བྱས་ཙང་ང་རང་ཚོ་སེམས་ཅན་ཡིན་ན་དཔེ་ཆ་ཡི་དེ་བ་གསུངས་ཡོད་རེད། གང་ཟག་ཡིན་ན་དཔག་བསམ་མ་ཡིན་པས་ཁྱབ། དེ་སེམས་ཅན་ཡིན་ཟེར་ནི། དེ་ཟེར་འོས་ཤིག་རེད་གང་ག་ལབ་གི་རེད་གང་ག་ལབ་གི་ཡོད་རེད། ལབ་གི་ཡོད་རེད་དེ། གང་ཟག་ལ་དཔག་བསམ་འཛིན་གི་ཡོད་རེད་ཁ་ཤས་ཀྱིས་རེད་བ། སྡུག་འདྲེ་རེད་ཟེར། དཔག་བསམ་དེ་ནང་ཡང་བྱེད་མི་ཆོག་ཕྱག་འཚལ་བ་བྱེད་མི་ཆོག་ནད་གཞི་ཡང་སྒོམ་མི་ཆོག་དཔེ་ཅང་མང་བྱེད་དགོས་རེད་ཟེར་གི་སོང་ཙང་ཁ་ཤས་དེ་འདྲ་ཡོད་རེད་བ། དེ་ཡོད་ན་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་ཚར་རེད། སེམས་ཅན་གཅིག་བློས་བཏང་ན། བྱང་ཆུབ་སེམས་དཔའི་སྡོམ་པ་གཏོང་ཡིན་ཟེར་ཡོད་ར་ཕར་ཕྱིན་ནང་རེད། ཨ་ཡ། དེ་འདྲ་ཡ་དེ་ནི་འོ་ག་ས་སྡོམ་ཁྲིམས་ཡིན་པ་དེ་གང་ཟག་གང་ཟག་ཚད་མི་ཟིན་རེད། འོ་ང་རང་ཚོ་དབང་མཛོད་ནང་ལས་དེ་གང་ཟག་ང་དང་ང་འདྲ་བའི་གང་ཟག་ཚད་ཀྱིས་ཟེར། གང་ཟག་ཚོད་བཟུང་བར་མི་བྱའོ་ཉམས་པར་མི་བྱ་ཐབས་རེད། དེ་གསུངས་ཡོད་རེད་བ། བྱས་ཙང་གང་ཟག་སྡོམ་ཁྲིམས་ཡིན་ན་སྡོམ་ཁྲིམས་ཀྱི་ཚུལ་བསྟན་ན་སྡོམ་ཁྲིམས་ཡིན་པས་ཆོག་གི་མ་རེད། སངས་རྒྱས་ཡོད་རེད། གང་ག་ཡོད་རེད། དེ་སངས་རྒྱས་ཡིན་ན་ད་ཡང་ཚར་སོང་། དེ་ཕུད་ཚར་སོང་དེ། འོ་ད་དེ་ཚོ་ལ་གཟབ་གཟབ་མ་བྱས་ན་ཕྱིན་ཚར་བ་རེད། སྡོམ་ཁྲིམས་སྡོམ་ཁྲིམས་ཟེར་མཁན་དེ་ག་འདྲ་ཞིག་ཡོད་རེད་ཟེར་ན། གང་ཟག་སྤང་བྱ་མ་ཡིན་ཟེར་ཏེ། དགོངས་པ་ཡག་པོ་ཅིག་བཞེས་དགོས་རེད། རྡུལ་ཕྲ་མོ་རགས་པ་དེ་སྤང་བྱ་མ་རེད་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རྒྱུ་རེད་ཟེར་གྱི་ཡོད་རེད། དེ་ཡིན་ན་སྡོམ་ཁྲིམས་ཟེར་ཡ་དེ་རང་གི་རྣམ་རྟོག་དབང་གིས་ཉོན་མོངས་པའི་དབང་གིས་དེ་ནི་གང་ཟག་གི་གཟུགས་སུ་ཤར་ནས་གནོད་པ་བྱེད་ཀྱི་ཡོད་རེད། དེ་གནོད་པ་ཅན་རང་གི་དངོས་གནས་དྲང་གནས་ཁ་གཏད་བཅག་ས་ག་རེ་ཟེར་ན་རང་གི་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཁ་གཏད་བཅག་ད་དེ་བཏུལ་དགོས་རེད། ཨ་ཡ། དཔེར་ན་སྐུ་ཡི་སྟེང་ནས་དེ་ག་རེད། དག་སྣང་དགྲ་བོ་ཟེར་ཡ་དེ་དག་སྣང་དགྲ་བོ་པའི་གང་ཟག་རྒྱུད་རང་དང་རྒྱུད་ཐ་དད་པའི་གང་ཟག་ཅིག་དགྲ་བོ་ལ་ངོས་འཛིན་ནས་གང་ཟག་བཏང་ན་སྡིག་པ་ཡོད་རེད། དེ་ནས་མ་དེ་རང་ལ་དེ་བདག་འཛིན་མ་རིག་པ་ད་རང་དང་གཞན། གཞན་ལ་མི་འདོད་པར་སྐྱེ་མཁན་བདག་འཛིན་མ་རིག་པ་ཟེར་མཁན་དེ་ན། རང་གཅེས་པར་འཛིན་པའི་གཅེས་འཛིན། འོ་བོ་གི་རེད་ཟེར་ཡོད་རེད་བ། ད་ང་ཚོ་སྤྱོད་སྟངས་ཡང་ནང་བཞིན་བྱས་ནས། འོ་དེ་ནས་དགྲ་བོའི་གཟུགས་སུ་ཤར་ནས། ཕུང་ཤིང་གང་འཁོར་བ། ཁོ་དེ་ནི་པའི་གཟུགས་ལས་མར་མོས་ནས་དེ་དེ་ནི་བརྗེད་ནས་ཚེ་སྟོད་ཚང་མ་དང་ཡི་དམ་ལ་ཕུལ་གི་ཡིན་ན། སྡིག་པ་དག་གང་རང་གི་བདག་འཛིན་གཅེས་འཛིན་ལ་གཏད་དེ་མར་ཆུང་རུ་འགྲོ་གི་ཞེན་ལོག་ཞིག་ནི་མི་འདུག་གི་རེད། དེ་འདྲ་མ་བྱས་པའི་ཕྱི་རོལ་པའི་གང་ཟག་ཅིག་རང་གི་རྒྱུད་ཐ་དད་པའི་གང་ཟག་ཅིག་དགྲ་བོ་ལ་བརྩིས་ནས་མི་དགེ་བ་བསགས་ཀྱི་རེད། ང་རང་ཚོ་ལ་བསྡད་ཡོད་པ་ཡོད་མ་རེད་བ། ལམ་ཐུན་མོང་ལ་ཐད་ནས་ཡིན་ན་མཇལ་བ་མ་རེད་གོ། ཡོད་ཚད་ངོ་སྟོང་པ་ནས་སྦྱངས་ནས་ཡར་བརྩི་གི་ཡོད་རེད་བ། དེ་ཚོ་ཡག་པོ་དང་འདུག་པ་བརྗོད་ན་དེ་ག་རེད། འོ་ཡ། སྡིག་ཆེ་བྱས་ན་དེ་ག་རེད། འོ་ཡ། སྐུ་རིམ་བྱས་ན་དེ་ག་རེད། དེ་གནོད་པ་བྱས་ཟེར་ཏེ་ཡ། གནོད་པ་བྱེད་མཁན་དེ་ཕྱི་གི་གཟུགས་གང་ཟག་གཞན་ཞིག་རང་ལ་གནོད་པ་བྱེད་ཀྱི་ཡོད་མ་རེད། གང་ཟག་ཡིན་རང་དང་རྒྱུད་ཐ་དད་པའི་གང་ཟག་ཡིན་ན་སེམས་ཅན་ཞིག་ཡང་ནི་སེམས་ཅན་ཡིན་སྐོར་ཡང་ནི་འཕགས་པ་ཡིན་དེ་གཉིས་མ་གཏོགས་ཡོད། འཕགས་པ་གི་གནོད་པ་ག་ནས་བྱེད། སེམས་ཅན་ཡིན་ན་གང་ག་རང་གི་བའི་སྙིང་དུ་དགོངས་དགོས་རེད། དེ་གནོད་པ་ག་ནས་བྱེད། དེའི་རྗེས་རང་བཞིན་གནས་རིགས་རླུང་འོད་ཟེར་ལྔ་པ་སངས་རྒྱས་རྒྱུ་ཐུན་མོང་མ་ཡིན་པ་ཡོད་རེད། རྒྱུ་ལ་ལྟོས་སུ་ནི་སངས་རྒྱས་ལྟོས་སུ་འགྲོ་བ་ཡིན་ཟེར་གྱི་ཡོད་རེད་བ། ནང་བཞིན་རེད་བ། ཡིན་ཞེས་ཞུ་ཐིག་གང་ཁོ་ལ་གནོད་པ་བྱས་ནས་འབྲས་བུ་སངས་རྒྱས་ལ་གནོད་པ་བྱས་འགྲོ་གི་རེད་བསམ། སོང་ནས་འདི་དེ་གང་ཟག་གཞན་གྱིས་ཤེས་བསམ་བློ་མ་བཏང་བྱས། དེའི་རྒྱུད་ཀྱི་བདག་འཛིན་མ་རིག་པ་དང་། རང་གི་རྒྱུད་བདག་འཛིན་མ་རིག་པ་དང་། ནད་སྐྱེད་པར་བྱེད་པའི་ནི་ཀ་ས་དེ་ལས་ངན་པ་དང་། འོ་དེ་ཚོ་གཟུགས་སུ་བཀོད་ནས་དེ་ལས་དེ་ནི་ཀ་ས་དུག་སྦྱར་བ་རེད་འདྲ་ག་རེ་ཡིན་འདྲ་དེ་དཔེ་ཡག་དང་རྒྱུ་ཆ་བྱས་ཡིན་འདྲ། འོ་དེ་འདྲ་བསམ་པ་བཏང་གི་ཡིན་ན། དེ་ནི་ཀ་ས་ཕན་པ་ཡོད་རེད། ཕན་ཡོན་ཆེན་པོ་ཡོད་རེད། དེ་འདྲ་མ་བྱས་རང་དང་རྒྱུད་ཐ་དད་པའི་གང་ཟག་སེམས་ཅན་གཞན་གྱི་བསམ་པ་བཏང་ནས། གནོད་པ་ཀ་ས་ཆུང་རུ་འགྲོ་རྒྱུ་མ་གོ་ཆེར་འགྲོ་ཡ་ཡོད་རེད་བ། དེ་ཅི་བྱེད་ད་དེ་བཤད་མ་དགོས་བྱེད། ད་དེ་བྱེད་ཨང་། འདི་རེད་སོང་བ་ད། འདི་རེད་ཨང་། ད་འདི་རེད། ད་ཀྱང་ང་རང་ཚོ་རང་གི་རྒྱུད་པའི་ཁུལ་དེ་ད་དེ་རེད། རྣལ་འབྱོར་ཞིག་ལ་ལེགས་པར་ངེས་པ་ཞིག་དགོས། བླ་མ་ལས་དེ་ནི་ལྷག་པའི་ལྷ་སྒྲུབ་པའི་བླ་མ་ལས་ལྷག་པའི་སྣང་བ་ཐོབ་དགོས་ཟེར་ས་ཁ་དེ་རེད། ཚུལ་ཁྲིམས་ལྔ་དང་ལྡན་པ་གང་ཟག་ཅིག་དགོས་ཀྱི་ཡོད་རེད། དབང་ལེགས་པར་ཐོབ་པ་ཐོས་པ་ལམ་དང་ལམ་བཟང་བྱེད་པ་དེ་ནི་དེའི་རྗེས་དམ་ཚིག་སྡོམ་པ་སྲུང་བ་དང་དེ་ནི་དེ་ཡང་དེ་ནི་རང་གི་དགོངས་པ་དེ་སྒྲུབ་པ་དེ་ནི་བླ་མ་ལས་སྣང་བ་ཐོབ་པ་ཞིག་དགོས། བླ་མ་དེ་མ་བྱས་ཚེ་བཀག་ན། བཀག་པ་བཞིན་དུ་ཡོད་བྱས་ན་དངོས་གྲུབ་གང་ཡང་ཐོབ་ཡ་ཡོད་མ་རེད། བླ་མ་གིས་མ་བཀག་པ་ཞིག་དགོས་རེད། སྣང་བ་ཐོབ་པ་བྱས། སྣང་བ་མ་ཐོབ་ན་མ་བཀག་པ་ཅིག་ངེས་པར་ཞིག་དགོས་པ་རེད། འོ་དེ་དགོས། རྣལ་འབྱོར་པས། ཕྱི་རོལ་གྱི་འདུ་འཛི་དང་རྣམ་རྟོག་ཕྱི་རོལ་གྱི་འདུ་འཛི། ཚང་དེ་དཔེ་ཆ་བལྟས་ནས་ཕྱི་རོལ་གྱི་འདུ་འཛི་དང་ནང་གི་སེམས་ཀྱི་འདུ་འཛི་གཉིས་པོ་དེ་མ་སྤངས་ན་དཔེ་ཆ་མཁས་པ་ཅི་ཡང་རིག་ཡ་ཡོད་མ་རེད། དཔེར་ན་དཔེ་ཆ་དེ་ད་རེས་ཉི་མ་གཅིག་ལ་དཔེ་ཆ་ཁྲིད་ཡག་པོ་བལྟས་སོང་། གཟའ་ཟླ་བ་དེ་ཉིན་དེ་ནས་རྩེད་མོ་རྩེ། དེ་ཚོ་ལ་ཁ་ཡ་བཤད་ཁ་ཡིན་ན་ཡིན་བཤད་བཞག་ན། བདུན་ཕྲག་གཅིག་ལ་དཔེ་ཆ་ལྟ་ཡ་དེ་ཕལ་ཆེར་ན་ཡིན་དགོས་ནས་བརྗེད་ཡམ་ནས་བརྗེད་འགྲོ། ཕལ་ཆེར་བརྗེད་འགྲོ། བརྗེད་འགྲོ་གི་རེད། ཡིད་བདེ་གི་མ་རེད། ན་ཡིན་ངོ་ནས་ཟེར་ནས་དེང་སང་ཕལ་ཆེར་དེ་ག་རང་གཟའ་ཟླ་བ་ཡོད་སོང་ནས་དེ་ནས་ག་ས་ཅིག་རིག་གོ་བཏང་བ་ལ་སོགས་པ་འདི་ཚོ་མང་པོ་བྱས་ཆང་འགྲོ་ལྟད་མོ་ལྟ་བ་བཞིན་བྱེད་ཀྱི་རེད་བ། བ་དེ་ཉིན་མོ་གདན་དེ་ལ་ས་ཡོད་འདི་ནས་ཞུ་གུ་མེ་སྲེག་བཏང་བ་ནང་བཞིན་ཕར་བཅག་འགྲོ་གི་ཡོད་རེད། དེ་བྱེད་ཀྱི་ཡོད་མ་རེད་བ། ཚང་བསྡད་ནས་དེ་ག་རེད། ཚང་བསྡད་བསྡད་བཞིན་ཟླ་བ་གཅིག་བསྡད་གང་བྱས་ཡང་ཉིན་མོ་རེ་བྱས་པ་དེ་བཞིན་དེ་བ་མེད་པ་བཟོས་བཞག་རེད། ཆོས་ཚང་ཟེར་གི་དེ་གཟའ་ཟླ་བ་བཞག་ཡ་དེ་རང་གི་བ་མེད་པ་བཟོས་བཞག་རེད། ཆོས་ཚང་ཟེར་གི་དེ་གཟའ་ཟླ་བ་བཞག་ཡ་དེ་རང་གི་ཁང་ལུས་དེ་ཚོ་ཕར་འཁྲུ་ཡག་དང་། བཟོ་ཡས་དང་དེ་ནས་དཔེ་ཆ་གཞན། གཞུང་རྩོད་གཞུང་མ་ཡིན་པ་གཞུང་གཞན་ཞིག་ རྣམ་ཐར་བླ་མ་རྣམ་མའི་རྣམ་ཐར་དང་ལམ་རིམ་ལ་སོགས་དེ་ཚོར་བལྟས་ཏེ་མི་ལྟ་བྱེད། གཞན་གཞུང་གཞན་ཅིག་ལྟ། དེ་དཔེ་ཆ་ཁྲིད་ཀྱི་རེད། དེ་ཡོད་མ་ནས་མེད་འདུག་དེ་འདྲ་བྱེད་ཡག་བྱས་ན་དེ་ནི། པས་ཐེངས་ལས་ཐེངས་སང་ནི་སོང་ནས་ཐེངས་སང་དུ་བས་བཙུགས་ཕྱིས་གཟབ་དགོས་ཡོད་སོང་། རྗེ་རིན་པོ་ཆེ་དེ་གསུངས་ཡོད་རེད་པ། ད་དེ་འདྲ་མ་བྱས་དེ་སང་ངོ་རང་ཚོ་གཟབ་མདོག་ཡོད་དེ་དེ་གང་ག་གི་པས་དཔེ་ཆ་དང་དེ་ཚོ་གང་ག་པས་གཞན་ནི་པས་གིས་སུ་ནི་མ་བྱས། ཁ་སོ་དེ་རེད་ཡ་འདུག་ང་ཚོ་བོད་ལ་ཡིན་ན་ཁྱིམ་ཚང་རེད་ཟེར་ན་དཔེ་ཁྲིད་གཞུང་ཁྲིད་བསྡད་འདུག་རེད། གཞུང་ཁྲིད་དགེ་རྒན་དེ་ལ་དཔེ་འོ་ས་གང་གང་འདུག་དགེ་རྒན་གཅིག་དེ། ནང་ཆོས་དཔེ་ཆ་ཚོ་རྩོད་སྦྱོང་རྩོད་སྦྱོང་ཟེར་མི་རེ་རེ་དང་རེ་རེ་ན་ཚ་དང་མ་ཚང་མ་དེ་ཚོ་རེ་རེ་དང་དཔེ་ཆ་ཆུང་གི་རེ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 ་ཁྲིད་ཀྱི་རེད། གཞུང་ཁྲིད་བསྡད་ཀྱི་མ་རེད། དེ་ལོང་ཡོད་མ་རེད། ཁོ་ཏག་ཏག་ལ་ཚང་ཡང་བྱེད་རུ་འདུག་གི་རེད་བ། དེ་ཏག་ཏག་ཚོ་བཏང་ཡང་ཆུང་གི་རེ་རེ་དང་འདུག་ད། ཁྱིམ་ཚང་དེ་མ་རེད་དུས་དེ་གཞུང་ཁྲིད་བཏབ། གཞུང་ཁྲིད་རྒྱག་མ་དགོས་ཚོ་དཔེ་བློ་འཛིན་བྱེད། ཨ་དེ་འདྲ་བྱེད་ཀྱི་ཡོད་རེད། ང་རང་ཚོ་དེ་ཆུ་ཚོད་དེ་བྱས་ཏེ། ཞག་པོ་བདུན་ལས། དུས་སང་པའི་ཞེ་དྲག་ཡག་པོ་དང་དཔེ་ཆ་ཡག་པོ་ཟིན་ཡག་པོ་བྱས་ཏེ་ངས་ཞིབ་པོ་ཅིག་བྱས་དེའི་རྨི་ལམ་ཡང་བཏང་། ཉིན་མོ་གཉིད་སོང་ཚེ་ཅིག་ག་སོ་གི་རེད། ད་དེ་གནོད་གི་རེད། འདི་ཅི་ཞེ་དྲག་གནོད་གི་རེད། གནོད་གི་ཨ་མདོ་མི་འདུག་སོ་སོ་རང་མྱོང་བ་ལ་ཐོན་གི་རེད། དཔེར་ན་དྲུང་དུང་འདི་གནོད་གི་རེད་ཟེར། དྲུང་དུང་འདི་ཞེ་དྲག་གནོད་ཡ་ཡོད་ཁ་ཤས་མ་རེད། གཏོང་ས་པ་བཏང་ཤེས་གནོད་ཡ་ཡོད་མ་རེད། བློ་གྲོས་བཟང་རིན་པོ་ཆེ་དཔེ་ཆ་ཡག་པོ་བཏང་དངོས་གནས་དྲང་ད་ཤེས་ཀྱི་ཤེས་ནས་དུ་ཆོག་དུང་ཕྱུར་བདུན་ནས་གནོད་གི་མ་རེད་གསུང་གི་ཡོད་ན་ཅན། གནོད་གི་མ་རེད། ཀློང་རྒྱུད་བླ་མ་རིན་པོ་ཆེ་དེ་གསུངས་ཡོད་རེད། ད་རེས་ང་དུང་དུང་འདི་ཚོ་རང་མ་གཏོགས་གཞན་དོན་གཞན་ཆས་སུ་གསུང་གི་ཡོད་རེད། ངོ་ཡ། དེ་རང་གི་དོན་དུ་ཤ་ལས་འདི་འདྲ་བྱེད་དགོས་འདི་དེ་མི་དགོས་ཟེར། ད་དུང་དུང་མ་འདི་བྱེད་འདི་འདི་གི་རེད། ད་ཡིན་ནའང་དུང་དུང་གྲྭ་ཚང་བཏང་ནས་ཡང་དེ་ཆས་སུ་འཇུག་མི་མ་བྱེད་ཟེར། དཔེར་ན་ཆོས་ཀློག་ནས་བརྒྱད་སྟོང་པ་ཀློག་ན་ང་ཚོ་ཡང་ཤག་ན་བརྒྱད་སྟོང་པ་ཀློག་ཐུབ་མ་རེད། བརྒྱད་སྟོང་པ་ཀློག་ནས་རང་གི་ཕར་ཕྱིན་གྱི་ལྟ་ཡ་དེ་ཚིག་དེ་གི་དེ་ན་གོ་གི་ཨ་འདུག་ད། དེ་གོ་ནས་གཞུང་དེ་གི་ནུས་པ་ཡང་འདི་ཁ་ཏ་འདི་བསྟན་གྱི་འདུག་ད། ག་ས་ཡོང་རྒྱལ་མཚན་འདི་ཚོ་རྩ་བ་ཆེན་པོ་ཡིན་བ་ཡིན་ལ་ཡིན་རེད་ད་ས་སང་ནས་མ་གོ་བ་ཨ་ཕྱིན་ཏོ། ང་ཚོ་རྩེ་རྒྱལ་དུ་གཞུང་བ་ཡོང་བ་རྒྱལ་མཚན་སོང་གི་རྗེས་སུ་སྟོན་གི་ཡོད་ཟེར་གི་ཡོད་རེད། གཞུང་རྒྱལ་མཚན་འདི་སོང་ཀློག་འོང་དུས་ཆད་བསྡད་པ་ངེས་སོང་ནས་ཆགས་སོང་རོ། རོ། འོ་དེ་འདྲ་ཞིག་ཡོད་པ་རེད། དེ་རྩ་བའི་འབྱུང་ཁུངས་ཁོ་ར་བ་དད་པ་ཅན་ཚིག་གཅིག་མི་འདོན་བ་དེ་འདྲ་ཞིག་ཀློག་གི་ཡིན་ན་ཡག་པོ་ཡོད་རེད། རྗེ་རིན་པོ་ཆེ་ཡང་ཉི་མ་རེ་རེ་ཞོགས་ཀས་ཟླ་ཚེས་མོ་དེ་ནས་ལྔ་རེ་ལྔ་རེ་ཀློག་གི་ཡོད་ཟེར་གི་རེད་འདུག་ཡ་དེ་བྱས་ད། ད་འདི་རེད། ད་མོ་མོ་བཤད་མི་དགོས་རེད། མོ་ད་འདི་རེད། མོ་ཚེ་ཚེ་ལྔ་ཚང་པ་བྱེད་དགོས་ཟེར་རེད། འདུ་འཛི་རྣམ་རྟོག་པ་རེད། རྣམ་རྟོག་གཡེང་བ་སྤངས་ནས་བསྒོམ་པར་བྱ་བ་ཡིན་ཏེ་ཟེར། དེ་ཚེ་ཐོས་པ་པས་ཟེར། འགྲོ་བའི་དོན་ལ་རབ་གཞོལ་བ། བདེ་མཆོག་གི་རྣལ་འབྱོར་པ་དེ་ནི་བདེ་མཆོག་ཉམས་ལེན་བྱེད་མཁན་ནི་ག་འདྲ་ཅིག་དགོས་རེད་ཟེར་ན། སེམས་ཅན་གྱི་དོན་ལ་བས་རྩེ་གཅིག་ཏུ་བས་དགོས། སེམས་ཅན་དོན་སྒྲུབ་མཁན་འདོད་པ་གཅིག་བཞེད་པ་གཅིག་སྦྱོར་བ་གཅིག་རང་རྒྱུད་སྔགས་དང་རྣལ་འབྱོར་ཤེས། འོ་ཡ། རང་གི་རྒྱུད་ཆོས་དང་སྔགས་དང་ཆོ་ག་འདོན་ཚུལ་དང་དབང་ལེགས་པར་ཐོབ་པ་བསྐྱེད་རིམ་རྫོགས་རིམ་གྱི་དེ་ངོ་འཕྲོད་པ་ཤེས་པར་བྱེད། ཕྱི་རོལ་རྣམ་རྟོག་སྤངས་ནས་ནི། ཕྱི་རོལ་གྱི་རྣམ་རྟོག་སྤངས། ཕྱི་རོལ་གྱི་ཡུལ་རྣམ་རྟོག་འོ་འདུ་འཛི་ལ་སོགས་པ་ཡོད། ད་ལྟ་ངོས་ཟེར་ནང་བཞིན། དཔེར་ན། ག་ཟེར་དགོས་རེད། དེ་ཆོས་དང་རལ་གྲི་དང་རལ་གྲི་ཧུ་བཏང་ཡ་ན་མ། ག་ཟེར་དགོས་རེད། ད་དེ་མོ་མི་བྱེད་ར་བ། རལ་གྲི་ཧུ་བཏང་ཡ་ཡང་རལ་གྲི་ཧུ་བཏང་ཡ་ལ་ངེས་ཤེས་ནི་ཡག་པོ་ཡོད་རེད། དཔེར་ན་བླ་མའི་གི་གསུང་བཤད་རྣམས། འོ་ག་ཟེར་ད་དེ་འདྲ་ཟེར། དེ་ངེས་དགོས་པ་ངེས་པ་དེ་ངེས་ནི་འདི་དགོས་ར་བ། བ་དེ་ཕྱི་རོལ་གྱི་རྣམ་གཡེང་དེ་སྤང་དགོས་རེད་ཟེར་རེད། དམ་ཚིག་ལྡན་ཞིང་རྣལ་འབྱོར། རྣལ་འབྱོར་ཆེ་ཟེར་བ། བདེ་མཆོག་སྒོམ་ཡག་དེ་ལ་སྒོམ་པའི་གང་ཟག་དེ་ལ་ཁྱད་ཆོས་ག་འདྲ་དགོས་རེད་ཟེར་ན། འོ་ཡ། ཟང་ཐིག་གི་སེམས་སྐྱིལ་མོ་ཅན་གྱི་རྒྱུད་ལ་ཡོད་མཁན་ཞིག་བདེ་མཆོག་གི་རྒྱུད་ཀྱི་ཚིག་དོན་ཤེས་ནས་དད་པ་ཡོད་མཁན་ཞིག་འོ་ཡ། ཕྱི་རོལ་སྣང་འཛིན་འདུ་འཛི་ལ་སོགས་པ་དེ་སྤང་ཐུབ་མཁན་ཞིག་འོ་དེ་འདྲའི་ཅིག་གིས་དེ་ནི་བླ་མའི་མན་ངག་ཐོག་ནས་ནི་སྒོམ་དགོས་ཀྱི་ཡོད་རེད། སྒོམ་པའི་གང་ཟག་དེ་རྟེན་གྱི་གང་ཟག་དེ་འདྲ་ཅིག་དགོས་རེད། དེ་དེ་བཞིན་དུ་པོ་པ་སོགས་གསུངས་རེད། དེས་གསུངས་པའི་དགོངས་པ་ཡིན་པར་རྗེ་རིན་པོ་ཆེ་གིས་བཞེད་དོ་ཟེར་ཏེ། གཉིས་པ་ནི་ད་བཤད་རྒྱུད་རྡོ་རྗེ་ཕྲེང་བཤད་རྒྱུད་གཉིས་པ་ནི་དེ་ད་ནི་སྒོམ་པའི་གནད་དེ་རེད། སྒོམ་པའི་གནད་ག་འདྲ་ག་འདྲ་སྒོམ་རེད་ཟེར་ན། བཤད་རྒྱུད་རྡོ་རྗེ་ཕྲེང་བ་ལས་གསུངས་ཡག་དེ་ལ། རི་སུལ་དང་ནི་རི་རྩེ་དང་། ཆུ་བོ་ཆེན་པོའི་ངོགས་དག་ལ། རྒྱ་མཚོ་ཆེན་པོ་འགྲམ་དང་ནི། ཞེས་སོགས་གསུངས་པ་ལྟར་གྱི་དེ་ནས་གནས་ལས་ཀྱང་རང་རང་ལས་དང་པོ་བ་ལ་སྐྱེས་བུ་དམ་པ་བྱིན་གྱིས་བརླབས་པ་ཞིག་དགོས། སྤྱིར་བཏང་རི་སུལ་དང་གནས་མ་ཐུན་མོང་དུ་ཡོད་རེད་དེ། ཡིན་ནའང་ང་རང་ཚོ་ལས་དང་པོ་བ་ལ་སྐྱེས་ཆེན་དམ་པ་བྱིན་གྱིས་བརླབས་པའི་གནས། འོ་དེ་འདྲ་ཅིག་དགོས་དགོངས་པ་བྱས་ནས་དེ་ཡག་རེད་ཟེར་བ་ད། ང་རང་ཚོ་གྲྭ་ས་ནས་ཡིན་ནའི་གདན་ས་ཆེན་པོ་ལས་ལྷག་ཏུ་ཅིག་གནས་བྱིན་རླབས་ཆེན་པོ་ཡོད་པ་རེད། གདན་ས་འདི་ལ་སྐྱེས་ཆེན་དམ་པ་མང་པོ་ཅིག་བྱིན་གྱིས་བརླབས་ཡོད་རེད། འོ་ཡ། འོ་དེ་འདྲ་ཅིག་ནང་འདི་གནས་ཡིད་དུ་འོང་བ་ཅིག་དགོས་ཟེར་གྱི་རེད། ཞེས་གསུངས་པ་ལྟར་གྱི་གནས་ལས་ཀྱང་རང་རེ་ལ་ རང་རིག་ལས་དང་པོ་བ་ལ་སྐྱེས་བུ་དམ་པ་རྣམས་ཀྱིས་བྱིན་གྱིས་བརླབས་པའི་གནས་རི་ཁྲོད་སོགས་རྣལ་འབྱོར་དང་རྗེས་སུ་མཐུན་པ། རྗེས་སུ་མཐུན་པའི་གནས་པ་ལྟར་དགོས་ཟེར་བ་དེ་རང་རང་དེ་དེ་ཉིད་ས་ཆུ་ཆོས་ཚོགས་འོ་དེ་ཡོད་བཤེས་གཉེན་རྣམས་དེ་ག་ས་རང་ལ་དོགས་པ་ཡོད་ན་དྲི་འདུག་ས་ནི་བླ་མ་དང་དེ་ཚོ་ཐག་ཉེ་པོ་ཡོད་ས། འོ་དེ་ནས་དེ་འདྲ་ཞིག་ལ་དེ་ནས་སྒོམ་དགོས་ཡོད་ཟེར། དེ་ནས་དངོས་གནས་དྲང་གནས་སེམས་བདེ་མཆོག་ལ་ཡིན་ན། ཚང་ང་རང་ཚོ་ཚང་དེ་སེམས་བདེ་ང་རྒྱག་དགོས་རེད་བ། བདེ་ང་བྱེད་ཀྱི། འོ་དེ་ནས་བདེ་མཆོག་ལྟ་བུ་ལ་ཡིན་ན། རོ་གདན་དངོས་སམ་རོ་ཡི་གདན་དངོས་སུ་མི་ཡི་པགས་པ་རོའི་གདན་ཡོད་ནི་དངོས་སུ་ཡོད་ན་རབ། དངོས་སུ་མེད་ན་ཡང་རས་ལ་རི་མོ་བྲིས་པ་མ་ཞུ་རུ་གི་ལ་རི་མོ་བྲིས་ནས་དེ་ནས་ཚང་གདན་འོག་ལ་རྒྱག་དགོས་རེད་ཟེར་གི་རེད། འོ་ཡ། འོ་དེ་བདེ་མཆོག་གི་ཁྱད་ཆོས་རེད། དེ་རོ་གདན་སྦྱར་ནས་ག་རེ་ཟེར་རང་མི་རྟག་པ་དྲན་ཆེད་དུ་རེད། ཡ་ད་ང་ཤི་ནས་རུལ་ནམ་རེད་རེད་ཟེར་དེ་ལམ་སང་དེ་རོ་གདན་མཐོང་གི་དེ་མི་རྟག་པ་ཅིག་བྱེད་ཡ་རེད། ང་རང་ཚོ་འདི་དཔེ་ཆ་ཚང་འདི་ཆང་དེ་གསུང་གི་ནང་བཞིན། རྡོ་ཆེན་ཚོ་གི་ཀ་ལི་བཟང་། རྐང་ལི་བཟང་ཡ། དེ་ཚོ་རྫིག་པོ་བྱེད་ས་མ་རེད་ད། དེ་ཚོ་མེད་འཆི་བ་མེད་ད་དྲན་ཡག་གི་རེད། རང་ཡང་ནང་ཤེས་ཀྱི་ན་དེ་ཀ་ལི་བཟང་མི་ལོང་བཤད་འདི་དེ་ཚོ་མཐོང་ཡ་རེད། དེ་མི་རྟག་པ་རྒྱུད་ལ་སྐྱེ། མི་རྟག་པ་ཐོག་མཐའ་བར་གསུམ་དུ་གལ་ཆེ་གསུངས་ཡོད། དེ་མི་རྟག་པ་སྒོམ་འཆི་བ་མི་རྟག་སྒོམ་ཡ་རེད། མི་རྟག་པ་སྒོམ་ཡ་གི་དོན་དག་ལ་དེ་ཡིན་པ་རེད། དེ་དང་རོ་གདན་རོ་གདན་གཅིག་དགོས་ཞེས་བཤད། དེ་གཞན་ཡང་དེ་ནི་གནད་འགག་ཆེན་པོ་ཡོད་ཀྱི་རེད་བ། དེ་རེད། རོ་གདན་དངོས་སམ་རི་མོ་ཚུན་ཆད། རོ་གདན་དངོས་ཡོད་ན་རེད། མ་རེད་ན་རི་མོ་བྲིས་ནས་ཚུན་ཆད། ཨ་ཡ། རང་ལ། རྐང་པ་རྡོ་རྗེ་སྐྱིལ་ཀྲུང་གིས་འདུག་ཅིང་ལག་པ་ནི་ད་དེ་ཞིག་གི་ལག་པ་ནི་མཉམ་གཞག་གི་ཕྱག་རྒྱ་དང་མིག་སྣ་ལྟར་གཏད་ཅིང་སོ་ཅུང་ཟད་འབབ་པར་བྱ་བ་དང་། མིག་མི་གཡོ་བར་གནས་པར་བྱ་ལ། བདུད་རྩི་རིལ་བུ་ཁར་ཞུགས་པའམ། མེད་ན་ད་བདུད་རྩི་རིལ་བུ། དཔེར་ན་བདུད་རྩི་རིལ་བུ་དེ་ལ་ཡང་ཕྱི་ལུགས་གཞན་གྱི་དེ་འདྲ་མ་ཆགས་ཉུལ་ཆགས་སྡང་བྱས་མ་རེད། ད་ཡང་འདི་དེང་སང་ཁ་ཤས་དེ་འདྲ་ཡོད་རེད། སྐྱབས་རྗེ་ཕོ་མོ་གི་ཉུལ་ཆགས་སྡང་བྱས་རེད་ཟེར་ལོས་དེ་འདྲ་བཤད་ཀྱི་ཡོད་རེད་བ། ག་རེ་ཟེར་ན་ཁོ་རང་ཚོ་སྙིང་མོ་དང་བཀའ་བརྒྱུད་རེད། ཡང་ཁོ་རང་ཚོའི་བརྒྱུད་པ་དེ་མ་གཏོགས་བྱས་མི་ཆོག་ཟེར་གྱི་ཡོད་རེད། ཁོ་རང་ཚོ་སོ་སོ་གི་བརྒྱུད་པ་བྱེད་དགོས་རེད་བ། ང་རང་ཚོ་དགེ་ལུགས་རི་བོ་དགེ་ལུགས་པ་ཡིན་ན་བ་དེ་ནི་ནང་ཆོས་བྱིན་རླབས་རིལ་བུ་བྱིན་རླབས་དེ་ཚོ་དཔེ་ཆ་ཚང་ཆོས་བརྒྱུད་ནས་མ་བརྒྱུད་པ་དེ་དགེ་ལུགས་ཐུན་མོང་མ་ཡིན་པ་བརྒྱུད་པ་ཅིག་དགོས་པ་རེད་ཟེར་གྱི་ཡོད་རེད། དེ་བཤད་ཡ་དེ་དེ་ནི་དེ་ལས་རྗེ་བཙུན་ཟེར་ནས་དེ་ནི་སྐྱབས་རྗེ་ཕ་མ་ག་དེ་ནི་ག་ཚོད་རེད། བཀའ་བརྒྱུད་རྙིང་མ་ཚོ་གི་ལྷ་དེ་ཚོ་ཡང་སྐྱབས་ཡུལ་ཅན་ལ་དཔེ་བཞག་ཟེར་ནས། དེ་སང་མང་པོ་བཤད་ཀྱི་ཡོད་རེད་བ། དེ་ཁོ་རང་ཚོ་གི་ནང་ཚ་ཚོ་བྱས་ནས་བཤད་ཡོད་རེད་མ་གཏོགས་ཁོ་རང་ཚོ་བཤད་དུས་དང་དེ་བཤད་ཀྱི་ཡོད་རེད། དཔེར་ན། སྐྱབས་ཡུལ་སྐུ་གསུང་ཐུགས་རྟེན་དྲངས་ནས་ཡང་ཁོ་རང་ཚོའི་བླ་མ་བརྒྱུད་པ་དྲངས་ཡོད་རེད་མ་གཏོགས་དགེ་ལུགས་བླ་མ་བརྒྱུད་པ་གཅིག་ཡང་དྲངས་ཡོད་མ་རེད། མ་རེད་དེ་དགེ་ལུགས་བླ་མ་ལ་ཁོ་ནུས་རིག་ཆགས་སྡང་བྱས་ཡོད་མ་རེད། མཁས་པ་ཚོ་བྱས་ཡོད་ཀྱི་མ་རེད་བ། དེ་ག་ནང་ཡང་དགེ་ལུགས་ཡིན་ན་རང་དགེ་ལུགས་ཀྱི་ཚོགས་ཞིང་བླ་མ་ཚོ་དྲངས་དགོས་རེད། ཁོ་རྟེན་འབྲེལ་དབང་གིས་རེད། དེ་བྱས་ཙང་དེ་རེད་མ་གཏོགས་ཡང་ནུས་རིག་ཆགས་སྡང་བྱས་ཡོད་མ་རེད། ཡིན་ཁ་ཤས་ཀྱིས་དེ་ནུས་རིག་ཆགས་སྡང་བྱས་སྐྱབས་རྗེ་ཕོ་མོ་ཁ་ནུས་རིག་ཆགས་སྡང་ཡོད་རེད་ཟེར་ངེས་སོང་ན་བྱིན་རླབས་ལས་དེ་འཛིན་ཚུལ་བྱས་ཡོད་རེད། བརྟུལ་ཞུགས་བྱས་ཡོད་རེད་ཟེར་ངེས་སོང་ན། བཤད་ཉེན་ཆེ་དེ་ཡིན་པ་རེད་ཟེར་ཧ་ནོར་བྱེད་ཡོང་དུ་ཁ་ཤས་ཀྱིས་དེ་མ་ཤེས་པ་རྟགས་བསྟན་པ་རེད་ཟེར་བ་རེད། འོ་ཡ་དེ་བཤད་ཉེན། འོ་དེ་ཤེས་ནས་ཡང་ཤེས་ཟེར་ཉེན་བ་ཡོད་རེད། བདུད་ཀྱི་བྱིན་གྱིས་བརླབས་ནས་ཤེས་ཉེན་བ་ཡོད་རེད། རང་མིས་ཤེས་ཉེན་དེ་མ་རང་ལས་བདུད་ལས་བར་ཆད་བྱས་ནས་གོ་ཆོད་བ་ཡོད་རེད། དཔེར་ན། བདུད་ཀྱི་ལས་བདུད་ལས་46ཡོད་རེད། ཕར་ཕྱིན་ལྟ་ངན་ཚོ་ཧ་གོ་རེད་བ། བདུད་ལས་46དེ་གི་དགེ་བའི་བཤེས་གཉེན་གྱི་རྣམ་པ་བྱས་ནས་བདུད། དེ་ལམ་འདི་ལས་ཐེག་པ་ཆེན་ལམ་ལས་ལྷོད་ཀྱི་ཡོད་མ་རེད་ད། འདི་ལས་སངས་རྒྱས་ཐུབ་ཀྱི་མ་རེད་ཟེར་བཤད་ཉེན་ཡོད་རེད། སངས་རྒྱས་དངོས་སུ་གཟུགས་འདུ་ཤེས་བསྟན། གཟུགས་བསྟན་རེ་བྱེད་ཉེན་ཡོད་རེད། ད་དེ་མང་པོ་ཡོད་རེད། དེ་དང་དེ་འདྲ་གོ་གོ་ལུགས་འདི་ནི་ཡག་པོ་ཡོད་མ་རེད། དེ་རེད། འདི་ཟེར་རེད། དེ་བཤད་དགོས་ཡ་འདི་ལས་འདི་རེད་བ། ད་ལྟ་ཞེས་སོགས་གསུངས་པ་ལྟར་ཞེས། དགོས་ས་ད་འདི་དེ་རེད་བ། དེ་རེད། བདུད་རྩི་རིལ་བུ་དངོས་སུ་ཡོད་ན་བདུད་རྩི་རིལ་བུ་ཡོད་ཞེས། དེ་མེད་ན་ནང་ཆོས་ལ་ལྟོས་ཡོད། ནང་ཆོས་གོ་གོ་ད་པ་ཞེས། ང་རང་ཚོ་བཞིན་ཆོས་རྒྱག་ཡ་ཆེད་དུ་རེད་བ། དེ་ཆོས་དེ་བདུད་རྩི་ལྔ་སྔོན་དུ་ཤ་ལྔ་བཞིན་བློ་དེ། བྱིན་གྱིས་བརླབས་ནང་ཆོས་ཡེ་ཤེས་ཀྱི་བདུད་རྩི་གིས་དེ་ནི་ཅི་ལས་མྱོང་ནས་ཁོ་དག་པར་བྱེད། དེ་ནས་འོག་ནས་འབྱུང་ཡོད་ཟེར་བ། མཆོད་པ་དང་མཆོད་གཏོར་མཆོད་གཏོར་སོགས་བཤམས་ཡ་དེ་རེད། ད་ང་རང་ཚོ་ཡང་དངོས་གནས་དྲང་གནས་ཐེངས་དེ་ག་ཚོད་ལས་རིམ་སྤེལ་ན་གཞི་ནས་ལ་མི་ལ་ག་རེ་བྱེད་དགོས་རེད་ཟེར་དགོས་རེད་ཟེར་དྲི་མི་དགོས། ད་ནང་བླ་མ་ཡིས་མ་བཤད་ཡ་དེ་མ་ཡག་པོ་ངེས་ངེས་བྱས་ན་དེ་ནི་ཡ་ད་མཆོད་པ་བཤམས་དང་འདྲ་ཡིན་འདི་ཡིན་འདྲ་དགོས་ཡོད་ད་ད་ནི་ངེས་ཡོད་ན་དེ་རང་བྱེད་ཆོག་བྱེད་ཆོག་བཏང་ཆོག་རེད་གི་རེད་བ། ད་ལྟ་ངེས་ཡ་དེ་གཡུག་བཞག་པ་བྱས་ཡང་ཐང་ཐེངས་དེ་རེད་འདི་ཁ་ལ་དེ་ནས་ཡོད་ཀྱི་མེད་ཀྱི་མི་གཅིག་ཁྲིད་དགོས་གི། དེ་དེ་དེ་ཚོ་ཐང་རེ་མི་གཅིག་དེ་གསུང་གི་ཡོད། དེ་ཁང་ལས་མ་སླེབས་གང་ནས་དགེ་བཤེས་ཚོ་ད་མ་ཚོ་དཔེ་ཆ་མཁས་པ་དེ་ཚོ་ཡི་གེ་བཏང་ནས་འདི་འདྲ་ག་འདྲ་བྱེད་དགོས་ག་རེ་དགོངས་དགོས་རེད་ཡི་གེ་ཡོང་རེད། དེ་ཁོ་རང་ཚོ་དཔེ་ཆ་ལྟ་དགོས་ཡག་པོ་མ་ལྟ་ལྟ་རེད་གསུང་གི་ཡོད། དེ་ན་ཨོ་དེ་རེད། དེ་ཚིག་ཞེས་དབང་ཞེས་བྱས་དུས། དེ་མ་བརྗེད་དེ་བརྗོད་པ་དེ་ཤེས་ང་དེ། དེ་ནས་རང་ཁ་རི་མོ་སླེབས་སོང་ན་ཡ་ད་འདི་འདྲས་གསུངས་ཡོད། བླ་མ་འདི་འདྲས་ཡོད། དཔེ་ཆ་འདི་འདྲས་གསུངས་ཡོད། དེ་རང་ཁྲིད་ནས་ཐེ་ཚོམ་མེད་པར་རང་གིས་བྱེད་ཐུབ་ཡོད་རེད། འཇམ་དཔལ་བླ་མས་བཤད་ཡག་དང་གཞུང་ལས་བཤད་ཡག་དང་མ་ངེས་པ་བྱས་བྱུང་། ད་གཞི་ནས་ལས་ཀ་ཅིག་བྱས་དུས་དེ་ནས་མི་གཅིག་ལ་ཁྲིད་དགོས་དུས་དེ་ནས་ཐ་སྡུག་རེད་ས་རེད། འོ་ཡ་དེ་ངེས་པར་དུ་དགོས་རེད། ད་ལྟ་བདུད་རྩི་རུ་ཁ་ལྟ་བུ་བསྟེན་བྱེད་ཡག་དང་དེ་ལོ་དེ་ཨ་ནི་དེ་བྱེད་དགོས་ཡོད་ས་རེད་བསམ། ད་ཆོས་དར་བསམ་པ། ད་དེ་ཁ་ཐུག་རེད་བསམ། ད་སྲིད་ཇུས་ཞིག་ཆོག་པ་རེད་ཞུ་ད། ལོ་ཅིག་སྐྱེས་པ་དང་བ་ཕྱིན་ཅི་ལོག་པ་ད་ང་རང་ཚོ་ཡིན་ནི་འདི་བ་ཡིན་ན་འོ་རྒན་པ་འདི་ལས་ལྷག་པ་ཅིག་ངས་ཞེ་དྲག་དགོས་ཡ་ཡོད་མ་རེད། འོ་སོ་སོ་ཕྱག་ན་དགོས་ནི་འོ་དེ་ལས་བྱིན་རླབས་ག་ས་སྐྱེས་ཆེན་དམ་པ་མང་པོ་རྒྱལ་བ་ཐམས་ཅད་མཁྱེན་པ་ཕེབས་ཡོད་རེད། སྐྱབས་རྗེ་ཚེ་དབྱངས་རིན་པོ་ཆེ་བཞུགས་ཡོད་རེད། སྐྱབས་རྗེ་ཟངས་རིན་པོ་ཆེ་བ་འདི་བཞུགས་ཡོད་རེད། བླ་མ་རང་གི་རྩ་བའི་བླ་མ་ཐམས་ཅད་འདི་བཞུགས་ནས་བྱིན་གྱིས་བརླབས་ཡོད་རེད། དེ་ལས་ལྷག་པ་ཅིག་ངས་གཞན་དུ་བཙལ་ཡ་ཡོད་མ་རེད། འོ་ཡ་དཔེར་ན་རེད་བ། ཟང་ཟིང་སྒོམ་ལམ་པ་གང་དུ་བཞུགས་པ་དེ་ཟང་ཟིང་སྒོམ་ལམ་གྱི་སྐབས་སུ་དེ་ཡོད་ཡ་ག་ཚུགས་རེད་དེ། འོ་སྒོམ་ལམ་བྱེད་པ། འོ་དེ་ཡས་འཐེན་དགོས་རེད་ད་རེད། ཟང་ཟིང་སྒོམ་ལམ་གང་དུ་བཞུགས་པའི་གནས་དེ་ཕྱག་མཆོད་ཡོད་པ་ཡིན་ཟེར་རེད་བ། ཟང་ཟིང་སྒོམ་ལམ་མ་དེ་དེ་རྒྱལ་བ་ཐམས་ཅད་མཁྱེན་པ་སངས་རྒྱས་རེད་བ། འདི་ཕེབས་རེད་བ། འོ་དེ་ག་ནང་བཞིན་རང་གི་འོ་རྩ་བའི་བླ་མ་འོ་ཚེ་དབྱངས་རྡོ་རྗེ་འཆང་དཔལ་འཁོར་ལོ་བདེ་མཆོག་དངོས་ཡིན་ཟེར་ཡོད་རེད་བ། འོ་ཟེར་གྱི་ཡོད་མ་རེད། དངོས་རང་གི་རྩ་བའི་ངོས་ནས་རྩ་བའི་བླ་མ་དེ་སངས་རྒྱས་རེད་བ། དེ་དང་དེ་བཞུགས་ས་འདི་རེད་བ། སྐྱབས་རྗེ་ཟངས་ཆེན་རྡོ་རྗེ་འཆང་བཞུགས་ས་འདི་རེད་བ། འོ་སྐྱབས་རྗེ་དྲི་མེད་རིན་པོ་ཆེ་བ་འོ་བཞུགས་ས་འདི་རེད་བ། དེ་ཙམ་མ་ཟད་མཁས་གྲུབ་ཡ་ག་འདྲ་ག་འདྲ་ཡོད་ཧ་གོ་ཡོད་མ་རེད་བ། ད་དགེ་འདུན་སྟོང་ཕྲག་ལོངས་པ་ཡོད་རེད་བ། དེ་ལས་ལྷག་ཏུ་གནས་བྱིན་རླབས་ཅིག་ག་ནས་ཡོད། འོ་དེ་དགོངས་ནས་འགྲིག་གི་རེད། གཞན་དགོངས་ཡ་དགོས་ཡ་ག་ཡོད་མ་རེད། དེ་ལས་གནས་དགོངས་སུ་སྐོར་ང་རང་ཚོ་དང་སྣང་བ་མ་དག་རེད་མ་གཏོགས་གཞན་བཙལ་དགོས་ཡ་ཏོག་ནས་ཡོད་མ་རེད། གྲྭ་པ་རེ་རེ་ཁ་ན་སྤྱན་བལྟས་ནས་སྤྱན་མ་གཏོགས་མཐོང་ཡ་ཡོད་མ་རེད། སོ་སོ་སྤྱི་བོ་སོ་སོའི་གཙོ་བོ་སྤྱན་གྱི་གོང་བུ་རེད། འོ་སོ་སོ་གདོང་ལས་དེ་འདྲ་དྲི་ནག་ནག་མ་ནག་པོ་དང་ཅི་བྱས་ནས་ཞུ་སྒོ་གང་འདྲ་ཅན་དང་འདི་མཐོང་གི་རེད་མ་གཏོགས་སྤྱན་མེད་པ་ཅིག་མཐོང་གི་མ་རེད། རང་གི་འདི་གཟུགས་ས་རེད་བ། དེ་ག་ནང་བཞིན་རང་གི་སྤྱན་གྱི་གོང་བུ་ཡིན་ཙང་གང་ག་ལས་སྤྱན་རེ་རེ་མཐོང་གི་རེད། འོ་ཡ། སྤྱན་མེད་པ་ཅི་ཡང་མཐོང་གི་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ལ་ཡང་སྤྱན་མཐོང་གི་རེད། འོ། ག་ས། འོ་དེ་མཐོང་ནས་བཀའ་ཐོབ་ངེས་ཡོད་རེད། བྱས་ཙང་འོ་དེ་འདྲ་རེད། འོ་དེ་འདྲ་དག་སྣང་སྦྱང་དགོས་ཡ་དེ་གལ་ཆེན་པོ་རེད། ནུ་ཧ་གང་དང་ཡིན་ནའང་འོ་ཡ། དེ་ལྟར་གནས་ཀྱི་སྒྲུབ་ཁང་དུ་བདུད་རྩི་ལྔའི་མཆོད་པ། བདུད་རྩི་ལྔའི་ནང་མཆོད་བྱིན་གྱིས་ལྔའི་མཆོད་པའམ་ནང་མཆོད་གཏོར་ནས། གནས་ལ་ཆག་ཆག་བཏབ་ཡ་ཟེར་དེ་ལ་ནང་མཆོད་གཏད་པའི་ཚུལ་དེ་ནི་ཆག་ཆག་བཏབ་དགོས་ཡ་ཡོང་ཡ་སོ། འོ་མེ་ཏོག་སོགས་དངོས་དང་། མེ་ཏོག་ཡོད་ནི་མེ་ཏོག་དངོས་སུ་བཀྲམ། མེད་ན་འབྲས་དཀར་པོ་དང་འབྲས་དཀར་གྱིས་བཀྲམ་པ་སོགས་ཕྱག་ལེན་ལྟར། ཕྱག་ལེན་མཐོང་བ་བརྒྱུད་ལྟར་བྱས་པ་དེ་ནི་དེ་རེད། ས་འོག་ལས་གཡུང་དྲུང་བྲི་ཡག་དང་བ་དང་ཚངས་སྟེང་འོག་ལས། ཚངས་སྟེང་འོག་ལས་དེ་ནི་གཡུང་དྲུང་ཆོས་སྐོར་བྱས་པ་དེ་བྲི་ཡག་དང་། འོ་སོགས་གོ་ཤོག་དང་སོགས་དར་བ་བྲི་ཡག་དེ་ག་རེ་ཟེར་ན་གཡུང་དྲུང་བྲི་ཡག་དེ་སྒོམ་མི་འགྱོད། སྒོམ་པ་ད་ལྟ་སྒོམ་ནས་ཡང་ལངས་སོང་བ་བར་ཆད་ཅན་འགྲོ་ཡག་རེད་བ། དེ་མི་འགྱོད་ཚེ་བརྟན་པོ་རེད་ཡག་དེ་དོན་དུ་དེ་ནི་གཡུང་དྲུང་བྲི་དགོས། སྒོམ་རྒྱབ་ཡོད་དེ་དེ་ནི་གཉིད་ཁུག་པ་ལ་སོགས་པ་སྒོམ་མ་བདེ་བར་འདུག་པའི་གྲིབ་དང་མི་གཙང་བ་སྤང་ཡག་གི་ཆེད་དུ་སོགས་པ་ཀ་ཤ་ཅིག་ཡོད། སྒོམ་དེའི་རྒྱབ་ནས་དེ་ནས་ག་ས་བར་ཆད་དང་དེའི་དབང་གིས་ཚེ་གློ་བུར་དུ་འཆི་བ་མ་ཡོང་བའི་ཆེད་དུ་ཚེ་རིང་པོ་རེད་ཡག་ཆེད་དུ་ལ་རྩྭ་དར་བ་གཏད་ཅིག་ཡོད། ཚེ་རྩྭ་དར་བ་བ་ཡ་དེ་བཏིང་ཡག་དེ་ཡང་རྩྭ་ཀུ་ཤ་དང་དར་བ་དེ་དེ་ནི་གཡུང་དྲུང་བྲི་དགོས་ཡག་ཅེས་ཚེ་དེ་རེད། ཆག་ཆག་བཏབ་ཡག་དེ་ཆག་ཆག་བཏབ་ཡག་ག་རེ་གསུངས་པ་གལ་ཏེ་ཆག་ཆག་བཏབ་ཡག་དེ་འོ་དཔེར་ན། སྔོན་ཆད་བསྟན་པའི་ནང་དང་ད་ལྟ་ག་ས་རྗེས་འཇུག་ཟེར་ཡག་ནང་བཞིན་སྔོན་དེ་ནི་རྟག་ཏུ་ངུ་གི་མཆོད་པ་དེ་ནི་རང་གི་ཕྱག་བཏབ་ནས་ཆག་ཆག་བཏབ་འདུག་བ་འོ་དེ་རེད། འོ་དེ་ག་ནང་བཞིན་གནས་ཆེན་ལམ་ཆུང་པ་དེ་ནི་དུ་ལི་སྤང་དུ་ལི་སྤང་ཟེར་ནས་དེ་ནི་སྐད་བསྟན་ནས་ཚང་བྱས་པ་རེད་བ། དེ་ག་ནང་བཞིན་འོ་དེ་བྱས་དེ་ཙམ་མ་ཚད་དེ་ནི་ཞེ་དྲག་རྒྱལ་བའི་ཉམས་ལེན་ཡང་འགྲུབ་ཡ། དེ་ཙམ་མ་ཚད་དེ་ནི་རང་གི་དེ་ནི་ཡི་དམ་ལྷ་སྒོམ་ཡ་ཡིན་ཙང་དེ་མི་གཙང་བ་ལ་དེ་བྱ་མི་རུང་ཐང་ཟེར་བ་ཡོད། དེ་ཡང་དེ་ནི་སྒོམ་ཡ་ནང་རིམ་ཆེན་པོ་འབྱུང་བ་ནང་བཞིན་འོ་དེ་འདྲ་བྱེད་དགོས་ཡ་དེ་ཡིན་པ་རེད། ཕན་བདེ་བ་ལ་ཕན་ལྔ་ཡོད་རེད་བ། རང་གི་སེམས་བཏང་བ་གཞན་གྱི་སེམས་བཏང་བ་ཟེར་ཡ་མང་པོ་ཡོད་རེད་བ། དེ་བྱས། ཁྱད་པར་དུ་ཡང་དེ་ད་ག་རེ་ཟེར་ན་ཁྱད་པར་དུ་དེ་ནི་རང་གི་སྒོམ་རྒྱག་ཡ་ཡིན་གཅིག་མིན་གཅིག་གི་དེ་ནི་བདེ་མཆོག་བདེ་མཆོག་གི་སྐུ་བྲིས་པའམ་པར་བརྒྱབ་པའམ་རི་མོ་ཡིན་ན་ཡང་གཅིག་ངེས་པར་དུ་དགོས་པ་རེད། ཨང་ཡ། དེ་ག་རེ་ཡིན་ན་དཔེར་ན་ང་ཚོ་རི་བོ་དགེ་ལུགས་པ་རེད་བ། རི་བོ་དགེ་ལུགས་པ་ཡིན་ཕྱིན་ཆད་ལ་རྗེ་ཡབ་སྲས་ཐམས་ཅད་མདོ་ཁམས་ནང་བཞེངས་དགོས་ཀྱི་ཡོད་རེད། བོད་ལ་བ་ཡོད་རེད། འོ་ཡ། སྤྱིར་བཏང་ཤཱཀྱ་ཐུབ་པ་དང་གུ་ནི་ལས་ཡོན་ཏན་ཆེ་ཆུང་གང་ཡང་ཡོད་མ་རེད། ཡིན་ནའང་བཀའ་དྲིན་གྱི་ངོས་ནས་བྱས་ན་རྗེ་བདག་ཉིད་ཆེན་པོ་བཀའ་དྲིན་ཆེ་གི་ཡོད་རེད། ང་རང་ཚོ་དགེ་ལུགས་པ་ལ། འོ་དགེ་ལུགས་པ་རེད་ཁོ་དེ་ཡབ་སྲས་ཚང་དེ་བས་ཆེ་ཤོས་ཆེན་པོ་བོད་ལ་ཡིན་ཡོད་རེད། བོད་ལ་དེ་ཡོད་པའི་སྟབས་ཀྱིས་བསྟན་འཛིན་དབང་གིས་དེ་ལྷ་འདྲེ་དགེ་སོང་ཟེར་དུས་དེ། ས་ལ་དེ་ནི་ཉི་ཟླ་དཀར་སོང་ག་ས་གནམ་ལ་ཉི་ཟླ་དཀར་སོང་ས་ལ་ཟ་འདྲེ་དགེ་སོང་ཟེར་རེད། ཨ་རེད། ཟ་འདྲེ་དགེ་སོང་མ་ཚད་རྒན་པ་ཞིག་བྱེད་མཁན་ཡིན་ཤས་གང་ག་རེད། རྗེ་ཡབ་སྲས་ཚང་ཐུགས་ཚད་མེད་པ་ཕལ་ཆེར་མེད་རེད། བ་དེ་བྱེད་དགོས་ཡག་ཡིན་པ་རེད་བ་ཡ། དེ་བྱས་ནི་རིགས་ཆགས་བྱས་ཀྱི་ཡོད་མ་རེད། རང་ལ་བཀའ་དྲིན་གྱི་ངོས་ནས། སངས་རྒྱས་1000་ནི་ཤཱཀྱ་ཐུབ་པ་ལས། དེ་ནི། ག་ས་སངས་རྒྱས་1000་ལས་སངས་རྒྱས་ཤཱཀྱ་ཐུབ་པ་ངོ་ཆེ་ལ་བཀའ་དྲིན་ཆེ་བ་རེད། ཡོན་ཏན་ངོས་ནས་ཆེ་བ་རེད། སངས་རྒྱས་དེ་ཤཱཀྱ་ཐུབ་པ་ལས་ཀྱང་དེ་ནི་རྗེ་བདག་ཉིད་དཔལ་མགོན་པོ་དང་ཀླུ་སྒྲུབ་དང་དེ་ཚོ་བཀའ་དྲིན་ཆེ་བ་རེད། དེ་ཚོ་ལས་ཀྱང་རྗེ་བདག་ཉིད་ཆེན་པོ་བཀའ་དྲིན་ཆེ་བ་དེ་ཚོ་ལ་ངོ་ཚ་མཇལ་ཡོད་མ་རེད། རྗེ་བདག་ཉིད་ཆེན་པོ་ལས་ཀྱང་རང་གི་རྩ་བའི་བླ་མ་བཀའ་དྲིན་ཆེ་དགོས་རེད། དངོས་སུ་བཤད་སོང་རེད་བ། དེ་ནས་བཀའ་དྲིན་ཆེ་ཆུང་གི་དབང་ནས་རྟེན་འབྲེལ་གྱི་དབང་ནས་བྱས་ནས་རང་རང་གི་དགེ་ལུགས་ཡིན་ལས་སའི་སོང་གཙོ་བོ་བྱེད་དགོས་ཡ་དང་། དེ་འདྲ་རེད་མ་གཏོགས་ཁོ་ལ་ཡོན་ཏན་ལས་ཆེ་ཆུང་ག་ཡོད་ཡོད་མ་རེད། ད་དེ་ངེས་པ་དེ་མ་བྱས་ན་རྟེན་འབྲེལ་ཆོད་ཡ་ཡོད་རེད། འོ་ཡ་དེ་རེད། གང་ན། གང་དེ་ཉི་མ་ཤར་བ་ནང་བཞིན། གང་ཡང་གང་ལ་ཉི་མ་ཤར་ངོ་དེ་མ་མ་ཤར་ཤར་ནས་གང་ན་དེ་འདི་རེད་གི་བ། ཡ་ག་ལ་ལོ་གཅིག་ནས་གཉིས་ནས་ནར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 ་ཡང་ན་སོང་ནས་ཤི་མ་ང་དེ་འདི་རེད་ཡ་ཉེན་ཁ་ཡོད་རེད་བ། ཕལ་ཆེར་སླེབས་ཚར་འདུག་བ། མི་ཚོ་ཡར་ཡར་ཡར་འགྲོ་ག་ད་ཡར་དྲག་འགྲོ་གི་བ། དེ་གར་བྱས་པ་ཙང་ང་རང་ཚོ་མ་ལུས་རེད། གཞན་ཚོ་ཐུབ་ཚོད་བཏང་ཡན་ཡོད་མ་རེད། ང་རང་ཚོ་མ་ལུས། ང་རང་ཚོར་བསྟན་པ་དེ་ང་རང་ཚོ་འཛིན་དགོས་རེད་མ་གཏོགས་སུ་གཅིག་ཡང་འཛིན་ཡན་ཡོད་མ་རེད། ང་རང་ཚོའི་རྗེས་སུ་བདག་ཉིད་ཆེན་པོ་ང་རང་ཚོ་གིས་བསྟོད་དགོས་རེད་མ་གཏོགས་སུ་གཅིག་བསྟོད་ངེས་ཡོད་མ་རེད། ཨ་ཡ་རང་གི་རྩ་བའི་བླ་མ་རང་གི་ག་ས་ཆེད་དུ་བཟོས་དུས་ཤ་དེ་གི་གོ་ཆ་བྱེད་དགོས་མ་གཏོགས་སུ་གཅིག་གོ་ཆ་བྱེད་ཀྱི་མ་རེད། ཨ་ཡ་རང་གི་བསླབ་པ་དེ་རང་གིས་སྲུང་དགོས་རེད་མ་གཏོགས་སུ་གཅིག་གིས་གཞན་གྱི་ལྟོ་གཞན་ལ་སྤོ་མི་ནུས། ཨ་དེ་རེད། དེ་དང་ང་རང་ཚོ་རི་བོ་དགེ་ལུགས་པ་རེད་ཞེས་པ་ཡིན་ན་རི་བོ་དགེ་ལུགས་པ་ཡོང་ཐོས་བསམ་བྱེད་ས་དང་སྐུ་འདྲ་བཞེངས་བྱས་ནས་དེ་ནི་རི་བོ་དགེ་ལུགས་པ་རེད་ག་ཚོད་བྱེད་དགོས་རེད། དཔེར་ན་མི་ཚེ་མང་མང་དེ་མ་འདས་སྐྱབས་རྗེ་ཁྲི་རབས་དུས་ཀྱང་གསུང་གི་རེད། དེ་ཞེ་དྲག་ཞེ་དྲག་བསམ་བློ་བཏང་མ་ཤེས་ནས་ཕ་རིས་བྱས་ནས་རྗེ་རིན་པོ་ཆེ་མི་ཚེ་མང་མང་དེ་མ་འདས་ནས་དགེ་ལུགས་ཀྱི་གོ་ཆོད་གི་མ་རེད་གསུངས། ང་ཚོ་དགའ་ལྡན་ལས། ག་ས་ཤྲཱི་གྲྭ་ཚང་ནང་ནས་དགའ་ལྡན་ལྷ་རྗེ་གི་ཁྲིད་གནང་རེད། འོ་དེ་གསུངས་སོང་། ང་ཡ། དངོས་གནས་ཕ་རིས་མཉམ་བྱས་ནས་འོ་འདན་དགོས་ངེས་ཤིག་རེད་བ་གསུངས་ཡོད། ང་ཡ། བྱས་ཙང་། དེ། དེ་མི་ཚེ་བ་དེ་གསུངས་རེད། ཨོ་མི་ཚེ་མང་མང་དེ་མ་འདས་ནས་རི་བོ་དགེ་ལུགས་པ་རེད་གོ་ཆོད་དགོས་མ་རེད། ཨོ་དེ་འདྲ་ཞིག་དགའ་ལྡན་ལྷ་རྗེ་ཁྲིད་བྱས། ཇི་ལྟར་ཡང་དེ་ནས་དེ་ནང་ལས་ཀྱང་དེ་དགའ་ལྡན་ལྷ་རྗེ་དང་འབྲེལ་བའི་མི་ཚེ་མང་ཚར་བདུན་མ་འདས་ན་དཔེ་ཁ་རྒྱལ་པོ་གནོད་པ་བྱས་ཟེར། དཔེ་ཁ་རྒྱལ་པོ་ཡང་འཕྲིན་ལས་རྒྱལ་པོ་ལ་ཟེར་གྱི་ཡོད་མ་རེད། ད་ཡང་ཁྱེད་རང་ཚོ་ཡང་དཔེ་ཁ་རྒྱལ་པོ་ཟེར་དུས་ཙང་ཡང་འདི་ང་རང་ཚོ་གི་འབྲས་སྤུངས་དེ་ཡང་གནས་བརྟན་ཆོས་སྐྱོང་ལ་ཟེར་གྱི་ཡོད་རེད་བསམ་བསམ་དྲན་ཡོང་འགྲོ་གི་མ་རེད་ད། འོ་འཕྲིན་ལས་དཔེ་ཁ་རྒྱལ་པོ་ཟེར་མཁན་ནི་འཇིག་རྟེན་ལས་འདས་པའི་དཔེ་ཁ་རྒྱལ་པོ་ཡོད་རེད། འོ། འཇིག་རྟེན་ལས་འདས་པའི་འཇིག་རྟེན་ལས་འདས་པའི་དཔའ་བོ་ག་ཚོད་འཇིག་རྟེན་པའི་ཚུལ་བཟུང་ཡིན་ཅིག་ཡོད་ཀྱི། ང་རང་ཚོ་འཕྲིན་ལས་རྒྱལ་པོ་དེ་རེད། དངོས་གནས་དྲང་གནས་ཀྱི་དཔེ་ཁ་རྒྱལ་པོ་ལས་ཅི་ནས་ག་ཚོད་ནག་ཕྱོགས་པ་ཅིག་ཡོད་རེད། འོ་ཡ་དེ་འདྲའི་གི་དེ་གི་གནོད་པ་བྱེད་ཡ་ཡོད་རེད། དཔེར་ན་ང་རང་ཚོ་གནས་བརྟན་ག་ཚོད་སྐུ་ངོ་གི་ངོས་ནས་འདུལ་བཏང་ཡ་ཅིག་ཡོད་རེད། འདུལ་བཏང་ཡ་དེ། ག་ཚོད་དེང་སང་ང་རང་ཚོ་འབྲས་སྤུངས་ཚང་བསྟེན་ཡག་དང་ང་རང་ཚོ་སྐུ་ངོ་རྒྱལ་པོ་སྐུ་ངོ་ཅིག་ཡོད་རེད་བ། འཇིག་རྟེན་ལས་འདས་པའི་དེ་རྒྱལ་བ་རིགས་ལྔ་གི་སྣང་སྤྲུལ་གཅིག་པ་འཇིག་རྟེན་པའི་ཚུལ་བཟུང་ཅིག་ཡོད་རེད། དེ་ཚོ་ཕར་འདུལ་བྱས་ཕར་བསྐྱལ་བ་མ་རེད། ག་རེ་ཟེར་ན་རང་ཉིད་ཀྱི་ལས་དང་ཉོན་མོངས་དབང་གིས་རྒྱལ་པོ་ཆོས་བྱེད་ལས་བར་དུ་གཅོད་པའི་རྒྱལ་པོ་སྐུ་ངོ་ཞིག་ཡོད་རེད། སྐུ་ངོ་ཡོད་རེད། ཤེས་པ་གཅིག་རྐྱང་ཡོད་རེད། ལྟ་ས་ལ་ལྟ་ན། འོ་ཡ་དེ་དབྱེ་ཕྱེ་དགོས་རེད་མ་གཏོགས། ཡང་དེ་རེད། འོ་དེ་གི་དཔེ་ཁ་རྒྱལ་པོ་ཟེར་དུས་གང་ག་ཡང་འཕྲིན་ལས་ག་ས་འཕྲིན་ལས་རྒྱལ་པོ་ལ་ཟེར་གི་འདུག་གནས་བརྟན་ཆོས་སྐྱོང་ལ་ཟེར་གི་འདུག་བསམ་དྲན་གི་ཡོད་རེད། དེ་ཅིག་དྲན་གྱི་ཡོད་མ་རེད། ཨ་ཡ། དེ་ལྟ་དེ་གི་གནོད་པ་བྱེད་ཡ་རེད་ཟེར་གི་ཡོད་རེད། དེ་གི་གནོད་པ་མི་བྱེད་ཁ་གནོན་དེ་ལ་ག་རེ་དགོས་རེད་ཟེར་ན། མི་ཚེ་མང་ཚར་བདུན་བསྡད་ན་དཔེ་ཁ་རྒྱལ་པོ་ཁས་ག་ས་གནོད་པ་མི་བྱེད་ཁས་ལེན་ས་རེད། ད་ཆེན་འདི་ནང་པ་དཔལ་ལྡན་བཟང་པོ་དེ། ཨ་ཡ། འདི་ནང་པ་དཔལ་ལྡན་བཟང་པོ་གྲུབ་ཆེན་བསམ་གྱིས་མི་ཁྱབ་པ་ཡིན་པ་རེད། ཁོ་གདུང་རྒྱུད་ཞུས་ཡོང་རེད། ད་ཁྱེད་ཚོས་གནོད་པ་མ་བྱས་ཟེར་ཁོ་བཀའ་བསྒོ་ཞུས་ཁོ་ཟེར་གི་རེད། དེ་ང་ཁྱེད་ཚོས་གནོད་པ་མ་བྱས་ང་ལ་ཟ་ཡ་ཉན་གི་མི་འདུག་ཟེར། ད་འོ་ན་མི་ཚེ་མང་ཚར་བདུན་བསྡད་མཁན་ལ་ག་ཟེར་དགོས་རེད། གནོད་པ་བྱས་མི་ཆོག་གསུངས་པ་རེད། མི་ཚེ་མང་ཚར་བདུན་མ་བསྡད་མཁན་ཞེ་པོ་མི་འདུག་གསུངས་པ་རེད། དེ་བས་མ་བཟང་རོགས་ཞེས་ཟེར། ད་འོ་ན་དགའ་ལྡན་ལྷ་བརྒྱ་དང་མཇལ་བའི་མི་ཚེ་མང་བདུན་ཚར་བདུན་ཚར་རེད་དེ་གནོད་པ་བྱས་མི་ཆོག་དེ་འདི་ལགས་སོ་ཟེར་དགོས་བྱུང་བ་རེད། ཨ་དེ་རྒྱལ་པོ་སྐུ་ངོ་ག་ས་རྒྱལ་པོ་རྒྱལ་འགོང་གདན་བཞག་ཟེར་རྒྱལ་འགོང་ཟེར་གི་ཅི་བ་ར་བ། ཨ་དེ་གནོད་པ་ལ་མི་ཚེ་མང་དེ་གུ་བ་དེ་མང་མཇལ་ནས་ཨ་ཅང་ཅང་དེ་རེད། ཨ་དེ་ཡང་བཅོམ་ལྡན་འདས་ཀྱི་བྲིས་སྐུ། དཔལ་འཁོར་ལོ་བདེ་མཆོག་གི་སྐུ་པར་རྣམས་བྲིས་སྐུ་རྣམས་ཐང་དུ་ཐང་སྐོར་གྱི་ཨ་དེ་བདེ་མཆོག་གི་ཨ་དེ་ནས་ལས་རུང་འགྲོ་ཉི་མ་འགྲོ་བཅས་ནས་ཨ་དེ་འདྲའི་སྒོ་རེད། རྒྱུད་ཀྱི་གླེགས་བམ། ཨ་ཡ། བདེ་མཆོག་རྩ་རྒྱུད། ཨ་ཡ། རྡོ་རྗེ་དྲིལ་བུ། དྷར་མ་ར། ཀ་པཱ་ལ། ཁ་ཊྭཱཾ་ག་སོགས་བ་དམ་ཚིག་གི་རྫས་བསམ་གྱིས་མི་ཁྱབ་ཐུབ་པ། ཨ་ནི་གོ། ཚོགས་པར་བྱས་ཏེ་ཟེར། ད་ཚོགས་པར་བྱས་ཏེ། དེ་ནས་འཁོར་ལོ། དེ་ནས་དཔའ་བོ་དང་མཁའ་འགྲོ་མ་དགྱེས་པ་ཆེན་པོ་སྤྲིན་བཞིན་དུ་འདུ་བས་གསུངས་པའི་ཕྱིར་རོ། དེ་ལ་དམ་ཚིག་གི་རྫས་དང་ཌཱ་མ་རུ་དང་ལང་ཤ་ཀ་ལི་དང་དེ་ཚོ་འཛུགས་དགོས་ཡ་དེ་མང་པོ་ཅིག་དགོས་ཡ་དེ་ག་རེ་རེད་ཟེར་ན། ཡང་ང་རང་ཚོས་ཟེར་གྱི་ཡོད་རེད། རི་བོ་དགེ་ལུགས་པ་དང་བཀའ་གདམས་པ་ལ་དེ་ནི་ཌཱ་རུ་དང་དེ་ཚོ་དེ་ཡོད་མ་རེད་གསུང་གི་ཡོད་རེད། དེ་ཡོད་རེད། སྦས་པ་རེད་པ། གསང་སྔགས་སྦས་ལྷད་མེད་ལ་གསང་རྫོགས་སྦས་པ་རེད་མ་གཏོགས་གསུངས་པ་རེད། དེ་མེད་ན་མཁའ་འགྲོ་མ་དང་དེ་ཚོ་དཔེ་སྤྲིན་བཞིན་དུ་འདུ་བའི་དམ་ཚིག་རྫས་མ་བསྟེན་དམ་ཚིག་མི་བརྩི་ཇི་བཞིན་སྨྲས་པ་དེ་རྩ་ལྟུང་གཅིག་གི་རེད་པ། ཡང་གོ་ལ་གོ་ལོག་ཅིག་བྱེད་ཀྱི་ཡོད་མ་རེད། ཌཱ་རུ་ཡང་དགོས་པ་རེད། དྲིལ་བུ་ཡང་དགོས་པ་རེད། གང་ག་དགོས་པ་རེད། ཡོད་ན། མེད་ན་རིལ་བུ་ཚུན་ཆད་པར་རྒྱག་ཡ་ཡོད་རེད། ང་ཚོ་འོ་དེ་ཀུན་འཇོག་དེ་བྱས་ནས་དཔེར་ན། མཁའ་འགྲོ་མ། འཇིག་རྟེན་ལས་འདས་པ་དང་མ་འདས་པའི་མཁའ་འགྲོ་མ་དེ་ཚོ་དཔེ་སྤྲིན་བཞིན་དུ་འདུ་ཡོད། གོ་ཡག་དེ་དམ་ཚིག་གི་རྫས་ལ་བརྟེན་ནས་གོ་གི་ཡོད་རེད། དཔེར་ན་ང་ཚོ་མེ་ཏོག་ལ་བུང་བ་འཁོར་བ་ནང་བཞིན། འོ་ཡ། དམ་ཚིག་གི་རྫས་གང་ག་ཚང་སོང་ན། མཁའ་འགྲོ་མ་སྤྱན་དྲངས་མ་དགོས་པར་ངེས་པར་དུ་ཕེབས་ཀྱི་རེད། དེ་ཡི་རྗེས་ཚན་དབང་དུ་བྱས་ནས་དེ་ནས་སྔགས་ཉམས་ལེན་བྱེད་ཡག་དེ། ཌཱ་རུ་དང་དྲིལ་བུ། རྡོ་རྗེ་དྲིལ་བུ་བྱས། ཌཱ་རུ་བྱས། ལང་ཤ་ཀ་པཱ་ལ་བྱས་རེད་པ། གོས་ཐང་གི་ཀ་པཱ་ལ་མིའི་ཀ་པཱ་ལ་དངོས་སུ་ཡོད་ན་ཨ་ཅག་ལ་མེད་ན་དེ་བྱས། དེ་གོས་ཐང་གི་དེ་ཚོ་གང་ག་དམ་ཚིག་གི་རྫས་ཐམས་ཅད་ཚང་ནི་རེད། མ་ཚང་ན། ག་ཚོད་དགོས་རེད། ཤོག་གུ་ལ་བྲིས་བཞག་ལ་པར་རྒྱག་ཡ་ཡོད་རེད་པ། དེ་ཚོ་ཚང་དགོས་ངེས་པར་དུ། དེ་ནི་དཔའ་བོ་དང་མཁའ་འགྲོ་ཐམས་ཅད་དེ་ནི་སྤྲིན་བཞིན་དུ་འདུ་བས་འདུ་བར་གསུངས་པའི་ཕྱིར་རོ། གཞན་ཡང་དེ་ནི་མཆོད་པ་དང་གཏོར་མའི་བཤམས་ཚུལ་སོགས་ཀྱང་ཕྱག་ལེན་མཐོང་བརྒྱུད་ལྟར་དུ་དགོས་ཀྱི། གང་དྲན་དྲན་ནི་མི་རུང་བ་དང་མི་རུང་ངོ་ཟེར་ཏེ། ད་མཆོད་པ་བཤམས་ཡ་དང་། ང་རང་ཚོ་བླ་མ་སྐྱབས་རྗེ་བླ་མ་དང་དེ་ནས་སྐྱབས་རྗེ་འཕགས་པ་ཀུན་ལེགས་མ་བརྗོད་དེ་ནས་བྱེད་པ་ར། ང་རང་ཚོ་བདེ་མཆོག་གི་ལུས་དཀྱིལ་ལ་བཞེངས་ཡ་དེ། འོ་འདི་བྱ་བ་དེ་ཚིག་རྒྱབ། དེ་ནས་སོང་ལ་དེ་ག་ནས་སྔགས་ཕྲེང་དེ་ག་ས་དཀའ་ཆེན་རྒྱབ། གྲངས་ཆེན་རྒྱབ། དེ་ག་ལ་དེ་ནས་མ་འདའ་བ། དེ་ག་ལ་དེ་ནས་ནང་ད་སོང་ཚེ་འོ་དེ་འདྲ་བཞག་ཡ་དེ། དེ་བ་གང་དྲན་དྲན་བྱས་ནས་ཡག་པོ་ཡོད་མ་རེད། མཛེས་ཆོས་བྱས་ན་ཡང་དེ་ལས་བླ་མའི་མན་ངག་དང་མཐོང་བ་བརྒྱུད་པའི་ཡོད་པ་དེ་ལས་ལྷག་དེ་ཡར་འགྲོ། ཡང་མིན་པ་ཆད་ཅིག་བ་བྱས་ན་ཡང་བསྟན་པའི་ལས་ལྷད་ཟེར་ནས་འཇུག་པ་རེད། འོ་དེ་མ་བྱས་ན། འོ་དེ་ཡན་ཆད་ལས་བ་གཟབ་གཟབ་བྱེད་དགོས་ཀྱི་ཡོད། གཏོར་མའི་རྒྱ་ནི་ཨ་དོན་ལས་དེ་ནི་ཁོ་ཚོ་རང་གི་བསམ་པ་ལ་སོགས་པ་མཛད་ག་རེ་ཡིན་རང་གི་ཡོད་རེད། ཞེས་གསུངས་པ་ནི། གནས་པ་ལ་ནི་ས། དེ་ག་དེ་ཡག་ལས་ག་ས། རྐྱང་ཕྱག་གི་ཚིག་ད་དེ་ནས་ག་ས་དྭགས་པོ། དྭགས་པོ་གི་ཚིག་ངོས་ལ་བལྟས་ཏེ་མ་བལྟས་ན་ཁོ་ནི་གཉིས་མ་ཚིག་གི། དཔལ་དང་འཁོར་ལོའི་བདེ་མཆོག་གི་རིགས་ནི་བདུད་རྩི་ཡོངས་གང་ནུས་ལྡན་ཞིང་། མནལ་ལམ་མཆོག་ལ་སྦྱོར་མཛོད་བཀའ་དྲིན་ཅན། བདག་གི་བཤེས་གཉེན་རྣམ་གསུམ་ལ་བཏུད་ནས། ཆོས་སྐུའི་ཚིག་དང་བསྟན་པའི་མཐོ་དམན་གྱི། ཐང་ཤིང་ཕྲ་རགས་སྦྱངས་པ་མི་རིགས་མི་སྲིད་པས། མི་སྲིད་པའི་དགོངས་དོན་ཡིད་ལ་དྲན་ཐབས་ཕལ་ཆེར་ཕལ་ཆེར་ཚིག་གི་ཁྲིད་ཚུལ་གོ་སླར་འཆད་དགོས་སྣང་བ་ཚུལ། ད་དེ་རིང་ང་རང་ཚོ་ཚིག་ལ་འགྲེལ་པ་བཏང་ཡོང་མ་ཕན་པར་དེ་ནི་ག་ཚོད་ད་ཚིག་དོན་རྒྱ་ཆེན་པོ་མ་ཤེས་ན་ཚིག་གི་དོན་དང་བླ་མའི་མན་ངག་དེ་ཤེས་པ་གཅིག་གིས་ཆོ་ག་འདོན་མཁན་ནི་ཡག་པོ་ཡོད་རེད། ཚིག་ཙམ་འགྲེལ་པ་བཏང་གི་ཕན་གི་མ་རེད། དེ་ཡིན་ཙང་དེ་ཡིན་པ་འདོན་དུས་པ་ཚིག་གི་དམིགས་པ་བྱས་ཏེ་ང་གསལ་པོ་ཅིག་བཤད་ཀྱི་ཡིན། གཞུང་དོན་ལས་མ་རྒྱ་ཆེན་པོ་ལས་མ་སྦྱར་བ། ལྷ་ཐོ་ཐོད་པ་ཞིང་བཟང་དཀྱིལ་འཁོར་ནང་བཞུགས་ཤིང་ཟེར། དེ་འདྲ་ག་རེ་དགོས་ཟེར་ན། ལྷ་ཐོ་ཐོད་པ་དང་པོ་ཕྱི་ཡི་དཀྱིལ་འཁོར་ནང་གི་དཀྱིལ་འཁོར་ནི་དགོས་རེད། ཕྱི་ཡི་དཀྱིལ་འཁོར་ཐོད་པ་ལྷ་ངོ་རེད་བ། དེ་ལས་བཞུགས་གང་ཟག་གཅིག་དགོས་ཟེར་བ། ད་འདི་ཚོ་མ་བླུགས་བྱ་འདུག་བཞུགས་ཤིང་སྐུ་བཞིའི་ས་བོན་དེ་ཉིད་ཀྱི་དབང་ཐོབ་ཐམས་ཅད་བཀའ་ལྟར་གསུང་ཐོབ་ནས་ས་ལམ་ནས་ནི་སྒྲུབ་པར་གནང་སྟེ་འདི་དེ་མེད་ཀྱང་ཞེས་ཐོབ་ཐང་ཞེས་སོགས་ཀྱི། རང་དོན་ནི། དེ་མིན་པར་རང་ཉིད་ཀྱི་ཉམས་ལེན་བྱས་བསམ་ནས་དབང་ཐོབ་ཐུབ་ཀྱི་རེད་མ་གཏོགས། ང་བདེ་མཆོག་དབང་ཞུས་ནས་ཞི་བའི་ལྷ་ལྔའི་དབང་ཞུས་ཞུས་ཞུས་པ་ཡིན། ཐོབ་སོང་ཐོབ་སོང་ཐོབ་སོང་ཟེར་མི་ལ་བཤད་ཡག་གི་སྟངས་ཀྱི་དོན་དུ་གནས་ཀྱི་ཡོད་མ་རེད། ཐོབ་ནས་པ་ཉམས་ལེན་བྱེད་ཡག་གི་དོན་དག་གནང་དགོས་རེད་ཟེར་ཡག་དེ་རེད་ད། འདི་ཟེར་བ་བླ་མ་ཁ་ཤས། ཐོབ་ཐོབ་དེ་མ་བསྐུར་གོང་ནས་ཐོབ་པ་དོན་ནས་ཐོབ་ཐོབ་ཟེར་གྱི་རེད། ཅི་ཅི་ཐོབ་དོན་ཐོབ་ཟེར་བྱེད་ཡོད་ཟེར་ཚུལ་དེ་ནས་མི་ལ་བསྟན་ཡག་ཉམས་པ་དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་ཚོ་བྱེད་ཡོད་དེ་ར་ང་ཅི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 ་ཡོང་ཤེས་ཡོང་ཤེས་ཐག་ཆོད་ཚིག་ཆོད་ཡོང་། ཆོས་ཕན་མ་རེད། རང་གི་སེམས་དེ་ན་མ་རིང་པོ་མ་བྱས་ན། དགེ་རྒན་དུ་དཔེ་ཆ་ནང་རེ་རེ་མ་རེད་པ་ཕྱིན་ནས་ཡང་སེམས་ན་གོ་མ་ན་ནི་ཕ་བྱས་འགྲོ་གི་རེད། དེ་ག་ནང་བཞིན་མི་ང་དེ་བ་ཐོག་ཐོག་ཐོག་གཙང་གི་རེད་ག་མ་རེད། སེམས་ན་མ་འཛིན་མ་འཛིན་བྱེད་པ་རེད། རང་ཆོས་མིན་མ་མིན་གཞན་ཆོས་རང་གཞན་ལ་བརྟེན་འདོད་པས། རང་རྒྱུད་མ་སྨིན་པར་གཞན་ལ་ཕར་བསྟན་འདོད་པ་དེ་བྱས་ནས་དེ་ང་རྒྱལ་གྱི་རློམ་སེམས་བྱས་ནས་ད་དེ་འདྲ་རིགས་ཀྱིས་དེ་ནི་ཚུལ་འདིར། སྤྱོད་ན་བསྐལ་གསུམ་དུ་མ་བྱུང་ཟེར། དེ་འདྲ་ཡིན་ན་འདི་ལ་ཚུལ་འདི་འདྲ་སྤྱོད་ན་དེ་ནི་བསྐལ་གསུམ་ལ་བས་གནས་ཚད་བྱེད་བྱ་བ་རེད་ད། ཡང་རང་མ་བྱུང་མི་ལ་དེ་འདྲ་བྱས་ན། དེ་ནང་ས། བདེ་མཆོག་གཞུང་ལ་སྦྱངས་པ་ན། ཚུལ་འདིར་མི་ཐུབ། བདག་འདྲར་འདྲིས་པའི་ཕྱིར། བདག་བློར་འདྲིས་པའི་ཕྱིར། ཆོ་གའི་ཚུལ་དང་འབྲེལ་ཡོད། ཅུང་ཟད་དོན་ཚིག་དོན་ཅུང་ཟད་འཆད་འདོད། བསྟན་སྲུང་རྣམས་ཀྱི་འཕྲིན་ལས་སྒྲུབ་ཟེར་ད་དེ། དེ་ལྟར་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་དང་། ངེས་པར་སྐུ་ཡི་ཕྱིར་སློབ་མ་བློ་ཞེས་སློབ་མ་ལ།